བོད་ཀྱི་མཚོ་རྟེན་རེད། བ་འོག་བོད་ཀྱི་གོན་རྒྱུ་རེད། བུ་ཚེ་རིང་ལུག་ཆུང་འཚོ་གི་འདུག་དེའི་ཞོར་བོད་ཡིག་རོ་ལ་ཡར་གི་འདུག་བུ་ཚེ་རིང་ལུག་ཆུང་འཚོ་གི་འདུག་དེའི་ཞོར་བོད་ཡིག་རོ་ལ་ཡར་གི་འདུག་ཤིང་ཆུ་མ་རི་མ་བོད་ཀྱི་རེད། འབྲི་མ་ནི་བོད་ཀྱི་སེམས་ཅོག་རེད། བོད་ཤིང་བ་རྒན་པོ་ཤི་གི་རེད། དེའི་ཞོར་བོད་སྐད་རོ་བཤད་གི་འདུག་བོད་ཤིང་བ་རྒན། གསུམ་པ་ར། ཨ་ནི་ད་དེ་རིང་སྐུ་ངོ་ཨ་ནི་སྐུ་ཐང་རིན་པོ་ཆེ་ད་དེ་ཕེབས་གནང་ཕེབས་རོགས་གནང་བ་སྙིང་ཐག་པ་ནས་དང་པོ་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་དེ་རིང་ང་ཚོ་ཚོགས་ཐེངས་གསུམ་པ་དེ་ཨ་ནི་ག་རེ་ཟེར་བ་རེད། ང་ཚོ་ཚོགས་མི་མང་པོ་ཅིག་ག་རེ་ཟེར། ཕྱག་ལས་གནང་མཁན་མང་པོ་ཞིག་ཁ་ཤས་ཅིག་ཕེབས་ཐུབ་ཡོད་མ་རེད། ད་ཁོ་རང་ཚོ་དེ་རིང་ཕེབས་བཞིན་པ་ན། རྒྱུན་ལྡན་གྱི་ད་ཁོ་རྣམ་པ་ཕྱག་ལས་གནང་མཁན་དང་ཕེབས་ཡོད། ནི་ཁོ་རྣམ་ད་ལྟ་ཕེབས་མ་ཐུབ་མཁན་དེ་ཚོ་ད་ཁོམ་པ་ཡོད་པའི་སྐབས་ལ་ནི་ཁོ་རྣམ་ཚོ་གསར་འགྱུར་བྲི་ཡ་དང་བརྗོད་ཡ་དེ་འདྲ་གནང་གི་ཡིན། དེ་མིན་དུས་རྒྱུན་དུ་ཚོགས་འདུ་ལ་དུས་སུ་བཅར་ཐུབ་ཀྱི་མི་འདུག་གསུང་མཁན་ཡོད་རེད་ལ། ཁ་ཤས་ཁོམ་པ་ཡོད་པའི་སྐབས་ལ་བཅར་གྱི་ཡིན་གསུང་མཁན་དེ་འདྲ་ཁ་ཤས་ཙམ་ཅིག་ཡོད་རེད། ཨ་ནི་སྔོན་ལ་ང་ཚོ་སྐུ་ངོ་ལ་ཞུ་ཡ་ལ་ང་ཚོ་དང་པོ་ད་དེ་ག་རེ་ཟེར་གི་རེད། ང་ཚོ་སྐབས་17པ་ནས་བཟུང་ད་ཅིག་བྱུང་རིམ་དེ་ཅིག་སྐུ་ངོ་ལ་སྙན་སེང་དེ་ཞུས་པ་ཡིན་ན། ཨ་ནི་ང་ཚོ་དང་པོ་ཚོགས་འདུ་ཐེངས་མ་གསུམ་ཚོགས་རེད། ཨ་ནི་དེ་ནང་ལ་ང་ཚོ་རྩིས་སྤྲོད་རྩིས་ལེན་དེ་ཚོ་སྔོན་ནས་ཡག་པོ་བྱུང་ཡོད་རེད། ཨ་ནི་སྔོན་ནས་ཕྱག་ལས་གནང་བཞིན་པའི་ཁ་ཤས་ཙམ་ཞིག་གིས་ཨ་ནི་ཅིག་ཕར་ཚུར་འབྲེལ་བ་དེ་འདྲ་ང་ཚོ་གི་ཐད་ཀར་ཞུས་ནས་ལས་ཁོ་རང་ཚོ་ཁོམ་གི་མེད་ཡིན་ན་ག་རེ་ཡིན་ན་མིན་ན་ཅིག་ཚུར་གསུང་གླེང་གནང་བ་དེ་འདྲ་གལ་བྱུང་ཡོད་མ་རེད་ལ། ད་ལྟ་ཕར་ཡལ་བ་འདྲ་བོ་རེད་ཞེས་བཤད། ང་ཚོ་གི་འབྲེལ་བ་མ་ཞུ་བ་དེ་འདྲ་མ་རེད་དེ། ཡང་ཅིག་ཕར་ག་རེ་ཟེར་ཁོ་རང་ཚོ་ད་དམིགས་བསལ་གྱི་དགོངས་ཕྱོགས་འདྲ་དེ་འདྲ་གལ་མི་འདུག་དེ་ཨ་ནི་དེ་འདྲ་ཕེབས་མ་ཡོང་མཁན་དེ་འདྲ་ཁ་ཤས་ཙམ་ཞིག་ཡོད་རེད། ད་ད་ལྟ་ཁོ་རང་ཚོ་གི་མཚན་དེ་ནི་ང་ཚོ་ད་ལྟ་དྲ་རྒྱ་ནང་ལ་ཡོད་རེད་ལ། སྐུ་པར་ཡོད་རེད། ཨ་ནི་ཡིན་ནའི་རྒྱུན་དུ་ཕྱག་ལས་གནང་ག་ཕེབས་ཀྱི་ཡོད་མ་རེད། ང་ཚོ་གི་འབྲེལ་བ་ཟེར་ཡོད་མ་རེད། ཡིན་ནའི་ང་ཚོ་གི་ངོས་ནས་ཡ་ཨ་ནི་ཁོ་རང་ཚོ་ཐུགས་སུ་ག་ཚོད་ཕེབས་ཡིན་ན་དེ་གནང་བཞིན་པ་ཚང་མ་ནི་ཨ་ནི་ཕྱག་ལས་གནང་བཞིན་པ་རྐྱང་རྐྱང་རེད། དང་བླངས་གནང་བཞིན་པ་རྐྱང་རྐྱང་རེད། དེ་འདྲ་སོང་ཙང་ཁོང་རྣམ་པ་ཚོ་ཕེབས་པ་ཡིན་ན་ང་ཚོ་ད་ལྟ་ཨ་ནི་ཅིག་ཕྱག་ལས་གནང་མཁན་མ་འདང་བའི་དཀའ་ངལ་མ་གཏོགས་ཨ་ནི་དེ་འདྲའི་མེད་པ་ཡིན་ཙང་། དེ་ནས་ང་ཚོ་གི་རེ་སྐུལ་སེམས་ནང་དུ་རེ་བ་འདྲ་པོ་འདུག་སེ་བཅངས་བསྡད་ཀྱི་ཡོད། ཨ་ནི་ང་ཚོ་ད་ལྟ་འདི་ནང་ལོགས་ལ་ངོ་སྤྲོད་ཞུས་པ་ཡིན་ན། ཨ་ནི་ཁོང་ད་ལྟ་ང་ཚོ་སློབ་སྟོན་པ་རྒན་རིག་འཛིན་རྡོ་རྗེ་ལགས་ཤག་ཨ་ནི་དེ་ནས་ཕུན་ཚོགས་ད་ལྟ་རྩོམ་སྒྲིག་འགན་འཛིན་ཤག་ཨ་ནི་བསྟན་འཛིན་ད་ལྟ་ང་ཚོ་དྲ་རྒྱ་གི་དྲ་རྒྱ་འགན་འཛིན། ནང་འཇུག་པ་དང་ད་དྲ་རྒྱ་གི་ཡིན་ན་མིན་ན་ཁོང་གནང་གི་ཡོད་རེད། ཨ་ནི་ཁོང་ད་ལྟ་གསར་པ་ཞིག་ཕེབས་གནང་བ་རེད། ཨ་ནི་གལ་ཏེ་ཐུགས་སུ་ཉེ་ན་ང་ཚོ་གསར་འགྲེལ་དྲ་རྒྱ་ཁོང་ལ་ངོ་སྤྲོད་ཞུས་ཤིང་། ཨ་ནི་ཐུགས་སུ་ཕེབས་རོགས་ཞུ་ཞེས་ང་རང་ཐུགས་སུ་རེ་སྐུལ་ཞུས་པ་ཡིན། ཁོང་བོད་ཡིག་དང་དབྱིན་ཇི་དེ་ཚང་མ་དཔེ་མི་སྲིད་ཡག་པོ་ཡོད་རེད། འཇར་མན་ཡག་པོ་ཡོད་རེད། ད་ལྟ་བ་གསུང་ཆོས་དེ་འདྲ་གནང་དགོས་རེད། ཨ་ནི་ཁོང་གིས་ད་ང་ཚོ་གསར་འགྱུར་མང་པོ་བརྗོད་ཡོད་རེད། ཨ་ནི་ཁ་སང་སྔོན་ལ་ཚོགས་འདུ་དེའི་སྐབས་ལ་ཐེངས་དང་པོ་འདྲ་པོ་ཆགས་ཀྱི་ཡོད་རེད། དེ་སྐབས་ལ་ཁོང་ཐེངས་གཉིས་ཀ་སྐུ་ཞབས་དེ་འདྲའི་རྒྱ་གར་ནས་ཕེབས་ཤིང་དེ་གི་བཅར་ཐུབ་ཡོད་མ། དེ་རིང་ཐེངས་དང་པོ་བཅར་བ་རེད། ཨ་ནི་སྐལ་བཟང་ལགས་མཁྱེན་གྱི་ཞིག་ཁོང་ང་ཚོ་ད་སྔོན་མ་ནས་ང་ཚོ་གསར་འགྲེལ་ད་རྩིས་པ་དང་དངུལ་གཉེར་དང་ཚང་མ་ཕྱག་ལས་ད་ལྟ་ཁོང་གནང་གི་ཡོད་རེད། ཨ་ནི་ཁོ་ཤ་བོ་ལགས་ད་ང་ཚོ་གསར་འགྱུར་བྲིས་གནང་གི་ཡོད་རེད། ཁོང་གསར་འགྱུར་བྲིས་ག་ད་ནི་མང་པོ་ཕེབས་ཚར་རེད། ཨ་ནི་དེ་འདྲའི་ང་ཚོ་ད་ལྟ་ཡུམ་ཤབ་ཟེར་ད་ལྟ་ཕུན་ཚོགས་ཁོང་བྲིས་གནང་རྒྱུ་ཅིག་ཡོད་རེད། ཁོང་བོད་ཡིག་དང་དབྱིན་ཇི་ཡག་པོ་ཡོད་རེད། ད་ང་ཚོ་དེ་འདྲའི་ཁ་སང་ཚོགས་ཐེངས་གཉིས་པའི་སྐབས་ནས་ཨ་ནི་གྲོས་བསྡུར་བྱས་བྱས་ད་རྗེས་ལ་ཚགས་པར་རྒྱག་པའི་སྐབས་དུ་བ་ལ་ཨ་ནི་ཅིག་ཡིག་ཆ་གི་དེ་འདྲའི་ཕར་ཚུར་དམིགས་བསལ་གྱི་དབྱིན་ཇིའི་ཐོག་ནས་ཕར་ཚུར་བསྒྱུར་ཡ་དེ་འདྲའི་གནང་ཐུབ་ཀྱི་ཡོད་ས་རེད། དེ་འདྲའི་ཐོག་ལ་ད་ལྟ་ང་ཚོ་ཕུན་ཚོགས་ལགས་ཀྱིས་འདུག་སེ་འཆར་གཞི་ཁ་ཤས་འདུག་སེ་ལས་འཆར་ཁ་ཤས་འདུག་སེ་བཞག་གནང་ཡོད་རེད། འདུག་སེ་ཞུ་ཡ་ཅིག་ཡིན། དེ་ནས་དེ་རིང་ང་ཚོ་ད་རེས་ཚོགས་འདུ་དེ་ཏོག་ཙམ་ཁ་སང་ཏོག་ཙམ་ཕྱི་འགྱངས་བྱས་ནས་ཚོགས་ཡ་འདྲ་བོ་ཅིག་བྱས་པ་རེད། ཡིན་ནའི་ད་ལྟ་ང་ཚོ་ཨ་ནི་སྐལ་བཟང་ལགས་སྐུ་ གུང་སེང་ལ་ཕེབས་ཡ་རེད། དེ་ཚོ་ད་མ་ཕེབས་སྔོན་ལ་ང་ཚོ་ཚོགས་ཐུབ་ན་ཡག་པོ་འདུག་འདུག་ཞུས། ཨ་ནི་དེ་འདྲ་སོང་ཙང་ང་ཚོ་ཚོགས་འདུ་ཁོ་རང་ཚོ་སྐོར་མང་པོ་གསུངས་སོང་། ཨ་ནི་སོ་སོའི་རེ་སྐུལ་གྱི་ད་རེས་སྐུ་ངོ་ཨ་ནི་ཐུ་བ་ལ་ད་ཕྱག་ལས་མཇུག་སྒྲིལ་ཞིག་ཕར་ཕེབས་འགྲོ་རུ་ཡོད་ཙང་ཨ་ནི་ཕེབས་ཁ་ལ་མོ་ད་རེས་དེ་ང་ཚོ་གདན་འདྲེན་ཞུས་ན་ཡག་པོ་འདུག་ཟེར། འདུག་ཟེར་ནས་སྐུ་ངོ་ལ་འདུག་ཟེར་ཞུས་ཟེར། དེ་ནས་ང་ཚོ་བཀའ་སློབ་ལམ་སྟོན་ཨ་ནི་གང་དྲག་དྲག་ཅིག་གནང་རོགས་ཞེས་ཞུ་ཡ་ཡིན། ད་དེ་རིང་ང་ཚོ་ཚོགས་འདུ་དེ་ལ་ཨ་ནི། སྤྱིར་བཏང་ང་ཚོ་དེ་རིང་ཁ་སང་གི་ཚོགས་འདུ་གི་གསལ་བསྒྲགས་དེ་ནང་ལ་ཞུས་ཡོད་རེད། ཡིན་ནའི་དམིགས་བསལ་གྱི་ང་རང་གི་ངོས་ནས་འདི་ག་ལ་དོན་ཚན་ཁ་ཤས་ཙམ་ཅིག་ཐོག་ལ་དེ་རིང་ཅིག་གཏན་འཁེལ་འདྲ་བོ་ཞིག་བྱུང་ན་བསམ་དྲན་གྱི་ཡོད། དོན་ཚན་ཟེར་ན་ད་ང་ཚོ་དམིགས་བསལ་ལས་ཀ་བྱེད་དུས་ཅིག་ལས་ཀ་གི་བང་རིམ་འདྲ་བོ་འདྲ་ཅིག་རེའུ་མིག་འདྲ་བོ་ཞིག་དཔེར་ན་གསར་འགྱུར་བརྗེ་མཁན་ཡིན་པ་ཡིན་ན། རེ་རེ་བཞིན་དུ་ལ་རེ་སྐུལ་ཞུས་དུས་མ་དགོས་པ་ཨ་ནི་བང་རིམ་བྱས་ནས་དང་པོ་དང་གཉིས་པ་ཐོག་ནས་འགྲོ་ཡ་འདྲ་བོ་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་དེ་མ་ཁོམ་པ་ཡིན་ན་ཁོ་རང་གི་རྗེས་མ་དེ་ལ་འོ་ད་རེས་ང་ཁོམ་མ་སོང་དེ་རྗེས་མ་དེ་ལ་ང་འགྲོ་གི་ཡིན་ཟེར་ང་ཚོ་དེ་འདྲའི་ཅིག་ལས་ཀ་ཅིག་བགོ་བཤའ་བརྒྱབ་ནས་གཏན་འཁེལ་བ་ཞིག་བཟོ་ཐུབ་པ་ཡིན་ན། ཨ་ནི་རྗེས་མ་སྟབས་བདེ་བོ་ཡོང་ས་རེད། ང་ཚོ་གསར་འགྱུར་ག་བ་ལ་རྒྱག་དགོས་བྱུང་ན་སླེབས་ཐུབ་ཡ་ཞིག་ཆགས་ས་རེད་བསམ། དེ་འདྲའི་དེ་གལ་ཆེན་པོ་ཅིག་རེད་བསམ་དྲན་གྱི་ཡོད། དེ་འདྲ་སོང་ཙང་ང་ཚོ་སྔོན་ལ། ག་འདྲ་ཞིག་ཡོད། དང་པོ་སྔོན་ལ་ང་ཚོ་དེ་འདྲའི་མ་སྐུ་ངོ་ལ་ཨ་ནི་ཅིག་བཀའ་སློབ་ཅིག་གནང་རོགས་སྔོན་ལ་ཞུ་གི་ཞུས་ན་དགའ་གི་རེད་དོ། ཨ་ནི་དེ་ཞུ་ལ་གནང་གི་རེད། ག་འདྲ་ཞིག་རེད་འགྲོ་སྟངས། དང་པོ་སྐུ་ངོ་བཀའ་སློབ་ཅིག་གནང་རོགས། ཁྱད་པར་མི་འདུག་ག་རེ་གནང་། སྔོན་ལ་ངས་གསུངས་པའི་གཞན་པ་འདི་རྩོམ་སྒྲིག་པའི་ད་རྣམ་པ་གཉིས་གསུང་ཡ་དང་དེ་ཚོ་གསུངས་ན་སྐུ་ངོ་བཀའ་སློབ་དེ་ཇོ་བོ་ཇོ་བོ་བྱས། ལས་ན་ཨ་ནི་ངས་མ་ཚར་བ་ཞུས་བཞག་ན་ར། ཨ་ནི་དེ་ཞུ་སྒོ་དེ་ད་ལྟ་ངས་གོང་དུ་ཞུས་པ་དེ་བཤད། ཨ་ནི་དེ་ག་ལ་ང་ཚོ་ད་ལྟ་དྲ་རྒྱ་ནང་ལོགས་ལ་དྲ་རྒྱའི་སྐོར་ལ་དེ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་བསྟན་འཛིན་ལགས་ཀྱིས་མཁྱེན་གྱི་རེད། ཁོ་རང་གིས་ཚུར་ངོ་སྤྲོད་གནང་གི་རེད། ཨ་ནི་དེ་བཟོ་བཅོས་ག་འདྲ་རྒྱག་གི་ཡོད་མེད་ད་དེ་ཚོ་ཐོག་ལ་སྤྱིར་བཏང་ང་ཚོ་ཁ་སང་སྔོན་མ་ཚོགས་འདུ་གཉིས་པའི་སྐབས་ལ་བསྟན་འཛིན་ལགས་ལ་ཡོད་དུ་ཞིག་གསལ་པོ་ཞུས་ཡིན་ར། ཨ་ནི་དེ་སྐོར་ལ་དཀའ་ངལ་དེ་གས་སེལ་ཡག་བྱས། ཨ་ནི་གསུམ་པ་དེ་གལ་ཆེ་ཤོས་དེ་ད་ལྟ་ང་ཚོ་ད་ལྟ་ནང་ལོགས་ད་ག་རེ་ཟེར་དགོས་རེད། གསར་འཕྲིན་ནང་ལ་ཕྱག་ལས་གནང་བཞིན་པ་ཚང་མ་ད་བོད་ཡིག་དང་དབྱིན་ཇི་དང་ནི་འཇར་མན་དང་ཚང་མ་ཐོག་ལ་ཚང་མ་ཡག་པོ་ཡོད་རེད། དེ་ནས་ང་ཚོ་ད་ལྟ་དྲ་རྒྱ་ནང་ལ་ཏོག་ཙམ་ཅིག་ཡིག་ནོར་དེ་འདྲའི་མང་པོ་དང་དེ་འདྲའི་གི་ཏོག་ཙམ་ཅིག་ཕྱི་ལོགས་འཐུས་ཤོར་འདྲ་བོ་མཐོང་བསྡད་ཡོད་ས་རེད། དེ་ང་ཚོ་གི་ད་གཙང་སེལ་འདྲ་བོ་ཅིག་བཟོ་ཡ་དང་། ཨ་ནི་དེ་ནང་ཅིག་དགོས་ཡ་གནད་འགག་ཅན་དེ་ཚོ་བཞག་བྱས་མི་དགོས་ཡ་ད་མི་དགོས་ཡ་ཟེར་མཁན་མ་རེད་དེ། ད་ཅིག་དུས་ཚོད་ཡོལ་ཚར་རྒྱུ་རེད་དང་ཅིག་ཡིག་ནོར་ཡོད་དེ་ཡ་དང་ད་ཅིག་དེ་འདྲའི་གི་གནས་པའི་ཐོག་ནས་ཅིག་ག་རེ་ཟེར་ཡ་དོན་མ་དོན་དེ་འདྲ་བྱེད་དགོས་ཡ་དེ་ཚོ་གཙང་མ་འདྲ་བོ་བཟོ་ཐུབ་ཡ་དང་། དེ་འདྲའི་ཐོག་ལ་ལྷན་རྒྱས་ཀྱི་དགོངས་པ་བཞེས་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོང་ས་རེད་བསམ་དྲན་གྱི་འདུག་གང་ཡིན་ཟེར་ན་ད་དེ་གའི་སྤྱིར་བཏང་ཕྱི་ལོགས་ནས་བསམ་འཆར་དེ་འདྲའི་གོ་ཡོང་བ་དེ་ང་རང་ཚོ་ཞུས་བཞག་པ་ཙམ་ཡིན་མ་གཏོགས་སྤྱིར་བཏང་ང་རང་ངོས་ནས་དམིགས་བསལ་གྱི་ད་དེ་ཚོའི་ཐོག་ལ་ཡ་སོ་སོའི་ཤེས་ཡོན་དང་དེ་ཚོ་གི་ཆ་ནས་དམིགས་བསལ་གྱི་དེ་ལ་དེ་འདྲ་མ་རེད་དེ་འདྲ་རེད་ཞེས་ཟེར་བྱས་དེ་འདྲ་གི་དང་པོ་དེ་ལ་བཅར་འདྲི་ནི་ཞུས་པ་ཡིན། དེ་སྐོར་ལ་ཡ་ལྷན་རྒྱས་ད་ལྟ་ང་ཚོ་སློབ་སྟོན་པ་ཡོད་རེད། རྩོམ་སྒྲིག་འགན་འཛིན་ཡོད་རེད། དྲ་རྒྱ་འགན་འཛིན་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་ཡ་ད་དེ་ཚོ་ལ་དགོངས་པ་མ་བཞེས་པ་ཡོད་ཀྱི་མ་རེད། ཨ་ནི་དེ་སྒང་ལ་ག་འདྲས་གནང་ན་དགའ་ས་རེད་ན་ད་ག་རང་མུ་མཐུད་བྱས། ཨ་ནི་སོ་སོའི་ངོས་ནས་ཞོར་འདེགས་ག་རེ་ཞུ་ཐུབ་ཡ་དེ་ཞུ་ཡ་མ་གཏོགས་ད་དེ་ལ་དེ་འདྲས་བྱས་ན་ཡང་ཞེ་པོ་ས་རེད་ཟེར་དམིགས་བསལ་ང་གི་ཐག་བཅད་ནས་ཞུ་ཐུབ་ཡ་ཅིག་མི་འདུག་ལ། དེ་སོ་སོའི་ཤེས་ཚད་ཀྱི་ངོས་ནས་འདང་གི་མི་འདུག་དེ་འདྲས་སོང་ཙང་ང་ཚོ་ད་ལྟ་མ་འོངས་པའི་གནང་ཕྱོགས་ཐད་ལ་ད། ཚང་མ་གི་ཕྱག་ལས་མང་པོ་གནང་བཞག་ཡོད་རེད། དེ་གའི་ཐོག་ལ་ཅིག་སོ་སོས་གནང་བཞག་པ་དང་ཨ་ནི་གཞན་དག་ཅིག་ཏུ་བ་ག་རེ་ཟེར་དགོས་བསྒྱུར་བཅོས་ག་རེ་གཏང་དགོས་ཡོད་མེད་དང་ཡར་རྒྱས་ག་རེ་གཏང་དགོས་མཐོང་མེད་ཐོག་ལ་དགོངས་ཚུལ་ཡོད་བཞག་པ་དེ་གའི་ཨ་ནི་དེ་རིང་གསུངས་པ་ཡིན་ན། ང་ཚོ་དེ་དམིགས་བསལ་ཅིག་དེ་རིང་ཚོགས་འདུ་གྲོལ་ནས་ཡང་དེ་ཡལ་བཞག་པ་མ་ཡིན་པར་མུ་མཐུད་བྱས། ང་ཚོ་ཕྱག་ལས་གནང་བཞིན་པ་འདྲ་པོ་ད་བདུན་ཕྲག་རེ་རེ་ནང་ཐེངས་མ་གཅིག་ནས་གཉིས་དེ་འདྲའི་དྲ་རྒྱ་ནང་ལ་གཟིགས་བྱས་ནས་གནང་ཐུབ་པ་ཡིན་ན་ནི་ཅིག་མང་པོ་ཅིག་གཟིགས་གཟིགས་ཡོང་གི་རེད་དྲན་གྱི་འདུག་ཡིན་ནའི་གསར་འགྱུར་ཡིན་ན་སོ་སོས་ཀྱིས་ཅིག་བྲིས་བཞག་པ་ཡིན་ན་དེ་དྲ་རྒྱ་ནང་ལ་ཅིག་ཡང་བསྐྱར་སོ་སོས་གཟིགས་པ་ཡིན་ན་ཨ་ནི་སོ་སོས་ཀྱི་དེ་བ་ཨོ་དེ་ལ་ཅིག་ཚོར་སྣང་མ་འདྲ་བ་ཅིག་ཐོག་ནས་ཡང་དེ་ལ་ཅིག་དམིགས་བསལ་གྱི་དོ་སྣང་སླེབས་ཡ་དང་མང་བ་དེ་ནང་ནང་འཛུལ་བྱེད་ཐུབ་ཡ། དེ་འདྲའི་ཐོག་ལ་སོ་སོའི་ཚོར་སྣང་ཞིག་སླེབས་ཀྱི་རེད་ཟེར། ང་དེ་འདྲའི་ང་རང་ཡིན་ན་དེ་འདྲའི་མྱོང་ཚོར་བྱུང་སོང་། སྔོན་མ་ཡིན་ན་དེ་འདྲའི་སྤྱི་པའི་ཞབས་ཞུ་དེ་འདྲའི་གས་ཞུ་མྱོང་མེད་ཙང་དེ་ག་ལ་དྲ་རྒྱ་ནང་དུ་བ་ཞེ་དྲག་འགྲོ་གི་མེད། དེ་འདྲའི་གས་ཧ་གོ་མེད་ཡག་པོ་དྲང་ཡིན་ནའི་ད་མུ་མཐུད་འགྲོ་དུས་ད་ལྟ་ཡིན་ན་ཆ་རྐྱེན་འདྲ་པོ་དེ་ནང་ལྟ་གི་ཡོད། དེ་སོང་དུས་ད་སོ་སོའི་དབྱིངས་འདྲ་པོ་ལས་ཞིག་རྟག་པར་དེ་ལྟ་འགྲོ་གི་མེད་སོང་དུས་ཅིག་སླེབས་ཡོང་གི་འདུག་དམིགས་བསལ་གྱི་ད་དེ་ལས་འགན་ཙམ་མ་ཡིན་པར་རྟག་པར་ག་རེ་ཡོད་མེད་ཅིག་སླེབས་དེ་འདྲ་ཞིག་དྲ་རྒྱ་ག་འདྲ་ཅིག་ནང་ཐོག་དེ་འདྲའི་དོ་སྣང་སླེབས་ཡོང་གི་འདུག་ཨ། དེ་ནང་བཞིན་ང་ཚོ་གནང་པ་ཡིན་ན་ནི་ཅིག་ལྷན་རྒྱས་ལ་དགོངས་ཚུལ་ཅིག་ཐུགས་ཕེབས་ཡོང་གི་རེད་བསམ་ཐུགས་སུ་བྱས་ནས་ཅིག་ཞུ་ཡ་ཡིན། ཨ་ནི་ཁྱེད་ལ་དགོངས་ཞུ་ཞུ་བ་ཞིག་སོང་ཙང་ལས་སོང་། ཡིན་ནའི་ད་ལྟ་བར་དུ་ལོ་25་བར་དུ་འདི་འདྲས་ང་ཚོ་གནས་ཐུབ་པ་དེ། དེ་ཡང་ཆ་རྐྱེན་རྒྱུ་མཚན་ཁ་ཤས་ཤིག་ཡོད་རེད་བསམ་གི། དེ་ང་རང་ཚོ་སྒྲིག་འཛུགས་ཀྱི་སུད་སི་བོད་རིགས་མི་མང་གི་གྲོས་ཚོགས་ཀྱི་སྒྲིག་གཞི་ཅིག་ཡོད་རེད། སྒྲིག་གཞི་ང་ཚོ་དམངས་གཙོའི་འགྲོ་སྟངས་ཐོག་ནས་གཞི་བཟུང་སྒྲིག་གཞི་དེའི་སྒྲིག་གཞི་འདི་ནང་ལ་ཡོད་པའི་ང་ཚོ་ད་ཡན་ལག་ཆགས་བསྡད་ཡོད་རེད། གཉིས་པ་དེ་བྱས། གསུམ་པ་དེ་ག་རེ་ཟེར་དགོས་རེད། ད་བོད་སྐད་དང་བོད་ཡིག་འདི་གལ་ཆེན་པོ་ཡིན་པ་འདི་སྐྱབས་མགོན་རིན་པོ་ཆེས་བཀའ་གནང་པ་ཧ་ཅང་ཅང་དེ་ནས་མར་དབུ་ཁྲིད་མང་པོ་རྒྱུན་དུ་ནས་དུས་ཆེན་སྐབས་ལ་བཀའ་སློབ་གནང་བསྡད་ཀྱི་ཡོད་རེད། ཨ་ནི་ད་མི་རེ་ངོ་རེ་ཚང་བོད་པ་རྒན་པ་ཚོས་བསམ་བློ་བཏང་སྟངས་ཐོག་ནས་འདི་གལ་ཆེན་པོ་ཡིན་པ་བསམ་བློ་ཉར་བྱས། ཨ་ནི་ད་ལྟ་བར་དུ་འདི་ཉར་ཐུབ་པའི་རྒྱུ་མཚན་གཉིས་པ། རྒྱུ་མཚན་གསུམ་པ་དེ་ནི་ད་ལྟ་བ་རེད། མི་དེ་ཕྱག་ལས་དངོས་སུ་ཕྱག་ལས་གནང་མཁན་ཚོས་ད་ལྟ་སྐུ་ངོ་གིས་གསན་པ་ནང་བཞིན་རེད། དེ་ཚོ་དཀའ་ངལ་འདི་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ཁོ་འདུག་འདུག་འདུག་སེ་འཁྱོལ་འགྲོ་གི་ཡོད་རེད། ཨ་ནི་མ་གཞི་སྐུ་ངོ་མཁྱེན་ཡོད་ཀྱི་རེད། ད་དེ་སྔ་མོའི་ལོ་རྒྱུས་མང་པོ་ཞུས་ན་ཆོ་མི་འདུག་མ་གཞི་དམངས་གཙོའི་འགྲོ་སྟངས་ཐོག་ནས་སྨྲ་བརྗོད་ཐོབ་ཐང་ཚང་མ་ཡོད་རེད། ཡང་གསར་འཕྲིན་དང་དྲ་རྒྱ་ལ་ཡང་སྔ་མ་དེ་ཡག་པོ་ཅིག་མི་འདུག་ཟེར་མ་ཉན་པའི་སྐད་བཤད་མཁན་དེ་འདྲ་ཁ་ཤས་བྱུང་ཡོད་རེད། མི་མང་དེ་འདྲས་བྱུང་པའི་རྐྱེན་གྱིས་ཚོགས་འདུའི་ནང་ཐག་གཅོད་བྱས། སུད་སི་མི་མང་ཁོ་རའི་ནང་ལོགས་ལ་ད་ལྟ་བར་ང་ཚོའི་ནང་བཞིན་མི་མང་ལ་དྲི་རྩད་ཞིག་དགོས་ཀྱི་འདུག་གསར་འཕྲིན་དགོས་ཀྱི་འདུག་མི་འདུག་འོས་ཤོག་བླུགས་པའི་ཐེངས་མ་གསུམ་ཙམ་དེ་འདྲ་ཆགས་ཚར་བ་རེད། དེ་འདྲས་བྱས། དེ་འདྲས་བྱས་ནས་སྟབས་ཡག་ནས་སྐབས་གསུམ་བླུགས། དུས་ཚོད་མི་འདྲ་ལ་སྐབས་གསུམ་ཙམ་འོས་ཤོག་བླུགས་བྱས། ཚོགས་ཆུང་མང་མོས་ཀྱིས་འདི་དགོས་འདུག་འདི་མུ་མཐུད་བྱས་དགོས་འདུག་ཞེས་ཐག་གཅོད་ཞུས་ཟེར་འདྲ་སེ་གནས་བསྡད། གལ་སྲིད་མང་ངས་ཚོགས་ཆུང་མང་བས་དགོས་མི་འདུག་ཟེར་ན་ད་ལྟ་ཡོད་མ་རེད། ད་མ་འོངས་པ་འདི་ནས་འདི་འདྲ་ཡོང་སྲིད་པ་རེད། བྱས་ཙང་འདི་གཅིག་སྐུ་ངོ་མཁྱེན་རྟོགས་རེད། ད་ལྟ་ང་ཚོ་ཕྱག་ལས་གནང་མཁན་ཚོས་སྐུ་ལས་འདི་ག་སྐྱོན་བྱས་འདི་འདྲའི་སྐབས་ལ་ཡ་དང་བླངས་ཐོག་ནས་གནང་བ་རེད། མ་གཞི་ད་ཁོ་སོ་སོ་དགའ་མ་དགའ་དང་མཐོང་བདེ་མ་བདེ་སུ་ལ་ཡིན་ནའི་ཡོང་གི་རེད་པ། ཡིན་ནའི་ད་ང་ཚོ་ངས་ཞུ་བས་དེ་ང་ཚོ་ད་ལྟ་མང་གཙོའི་གཞི་བཟུང་གི་སྒྲིག་འཛུགས་ཅིག་ཡོད་ཙང་དེ་ང་ཚོ་གནས་ཐུབ་པ་འདྲ་ཟེར། ལྷག་པར་དུ་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ད་ནི་ང་ཚོ་འཐུས་མིའི་སྐུ་ཚབ་ད་ལྟ་ཝ་ཀ་ལགས་རེད། ཨ་ནི་ང་ཚོ་རྩོམ་སྒྲིག་དྲ་རྒྱ་དང་གསར་འཕྲིན་རྩོམ་སྒྲིག་འགན་འཛིན་ཁོ་ན་གཉིས་གཙོས་པའི་ང་ཚོ་ཕྱག་ལས་གནང་མཁན་ད་ལྟ་པར་པ་དང་གཙོ་བོ་ག་འདི་པར་པ་ལ་བཀྲ་ཤིས་རྣམ་རྒྱལ་ག་ས་ག་ལ་ཕེབས་ཐུབ་པར་བརྟེན་དེའི་ཆ་རྐྱེན་ཅིག་རེད། ཨ་ནི་ང་ཚོ་གསར་འགོད་པ་ཚོ་ནི་ཁོ་རང་ཚོ་ད་ལྟ་རྒན་ཚང་ལགས་ནི་ཚིག་སྒྲ་སྐྱོན་གོ་རེད། ནི་ཤ་བོ་ལགས་བྱས་ད་ལྟ་ཁོ་རང་ཁ་སང་འདི་པ་གསར་འགྱུར་ཡིག་ཆའི་ནང་བསྒྱུར་གནང་བ་དང་བལྟས་སོང་ངས་ཐོག་གར་སོ་མཐོང་སོང་ངས་ཡག་པོ་ཞེ་དྲག་འདུག་བསྒྱུར་བ་གནང་ཡོད། ཡིན་ནའི་ངས་ཁྱེད་རང་ད་འདི་དེ་རིང་མཇལ་དང་པོ་ཡིན། མཚན་ཡང་བསྒྱུར་ཅིག་གསུངས་གནང་འདུག་བློ་བཟང་བསྟན་འཛིན་ལགས། འོ་དེ་འདྲའི་སོང་ཙང་ད་ལྟའི་ཆ་ལ་ད་ལྟ་ང་ཚོ་གསར་འཕྲིན་གྱི་ག་རེ་ཞུ་དགོས་རེད་ད། ཞབས་ཞུ་རུ་ཁག་ད་ལྟའི་ཊིམ་ཟེར་གྱི་ཡོད་རེད་པ། ད་ལྟ་ཡག་པོ་ཞེ་དྲག་འདུག་ཝ་ཀ་ལགས་ཀྱིས་ཡང་འཐུས་མིའི་ཐོག་ནས་འཐུས་མིའི་ཚོགས་འདུ་དང་འདི་བར་ལ་ཡ་ག་རེ་ཟེར་དགོས་རེད། ཕྱག་ལས་གནང་ཕྱོགས་དང་གསར་འཕྲིན་དོན་དག་ལ་ཁོ་རང་གི་སྐུ་ལས་གང་ཞིག་བསྐྱོན་ཡོད་མེད་དེ་ངས་ད་ཚང་མའི་མདུན་ལ་ཞུས་ན་ཡག་པོ་འདུག་ངས་ནི་ཡག་པོ་ཞེ་དྲག་གནང་གི་འདུག་བྱས་ཙང་ད་དེ་དེ་འདྲས་མ་འོངས་པ་ལ་ནས་ཡང་ད་ག་ནང་བཞིན་ད་ལྟའི་སྐབས་འགྱུར་ཚར་ནས་དེ་འདྲས་ཡང་ཝ་ཀ་ལགས་ནང་བཞིན་ཅིག་ཡོང་པའི་ད་སྨོན་ལམ་རྒྱབ་རྒྱུ་རེད། འདི་ངས་ཞུ་བའི་དེ་འདྲ་རེད་ཅིང་གཞན་ད་གཙོ་བོ་ནི་ད་ག་རེད། ད་དཔལ་འབྱོར་རེད། ད་དཔལ་འབྱོར་དཀའ་ངལ་དཔལ་འབྱོར་ཏོག་ཙམ་ད་ལྟ་བསྟན་འཛིན་ལགས་གསུངས་པ་ནང་བཞིན་ཁ་ཡོད་ལག་ཡོད་དཀའ་ངལ་ཐུག་བསྡད་ཡོད་རེད། ད་དེ་འདྲ་ལ་ཡ་ད་ཅིག་དཔལ་འབྱོར་གྱི་འབྱུང་ཁུངས་རེ་ཅིག་བྱུང་བ་ཡིན་ན་དེའི་རང་བཞིན་གྱི་བློ་ཁོག་གི་ཐོག་ནས་ལས་ཀ་རྒྱ་ཆེ་དང་སྤུས་དག་པ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཅིག་ད་ངས་དེ་རིང་རྣམ་པ་ཚོའི་ཁ་སང་ཚོགས་འདུ་ཐེངས་གསུམ་པ་ཡིན། དེ་ཡིན་གཅིག་མིན་གཅིག་ཅིག་བཅར་རོགས་བྱེད་ཟེར་གསུང་གི་འདུག་བྱས་ཙང་ངས་དེ་ཐབས་ཤེས་རེ་ཞུ། ཁ་སང་དགོང་དག་ཡང་ང་དེ་ལས་དོན་གཞན་དག་ཅིག་བྱས། དེ་ནས་ཡར་ཡོང་བའི་ཁ་ཐུག་ཁེལ་སོང་ཙང་ད་འགྲིག་གི་འདུག་ཨ་ལས་ཕུལ་ཐུབ་མཁན་ཟེར་ཡ་དེ་གས་ཡོད་མ་རེད། ད་ཡིན་ན་རྣམ་པ་ཚོས་རེ་བ་ཅིག་བྱས་པ་རེད། ཡང་རེ་བ་མགོ་སྟོང་ཟད་བཞག་ག་ལས་ཅིག་ཡོང་བཞག་ན་ཡག་མེད་འགྲོ་བྱས་ནས། དེ་རིང་ད་བཅར་ཐུབ་ཡག་པོ་དེ་ཡིན། བྱེད་དོན་རྣམ་པ་ཚོའི་ད་ལྟ་དེ་སྙན་སེང་ཞུ་ཡ་དེ་གས་དེ་དངོས་ཡོད་གནས་ཚུལ་རེད། ཨ་ནི་གསར་འཕྲིན་དྲ་རྒྱའི་ཐོག་ལ་ངས་འདི་ཐོག་ལ་ཞུ་གཏུག་མ་སོང་ལ་མང་པོ་བྱས་པ་རེད། དེ་སྔ་སྐབས་16་གི་སྐབས་ལ་ང་ཚོ་ཚོགས་འདུ་ཐེངས་ཁ་ཤས་ལ་བཅར་བ་ཡིན། བཅར་བསམ་ཚུལ་ཞུས། དེ་བ་ང་ཚོའི་གནས་སྟངས་མང་པོ་ཐོག་ལ་བལྟས་པ་རེད། དེ་བལྟས་པ་མ་ཚད་འདས་པའི་ལོ་གཉིས་གསུམ་ཅིག་ལ་ཡ་དོན་གཅོད་ལས་ཁུངས་བརྒྱུད་ནས་ཕྱག་དངུལ་བཅས་ཕུལ་བསྡད་ཀྱི་ཡོད་རེད། སྐབས་རེ་སྒོར་མོ་500་སོང་། ཡང་སྐབས་རེ་ཅིག་1000་སོང་། ད་ལོ་ད་ལྟ་ང་ཚོས་ཕུལ་ཡ་གྲ་སྒྲིག་ཆ་ཚང་ཡོད། བྱེད་དུས་ད་དངུལ་འདི་མང་ཉུང་ག་ཚད་ཅིག་གོ་དང་མ་གོ་ཟེར་ཡ་དེ་རྣམ་པ་ཚོས་ཀྱི་ཚོགས་གཙོ་ཚོགས་གཞོན་གཉིས་ལ་སྙན་སེང་ཅིག་ཞུས། ཨ་ནི་ཁོང་རྣམ་པ་གཉིས་ཀྱི་བརྒྱུད་ནས། ད་སྡེ་ཚན་འདི་ལ་འདི་ག་བྱུང་ན། སྡེ་ཚན་འདི་ལ་འདི་ག་བྱུང་ན་ཟེར་ཡ་བཟོ་འདྲ་བོ་ཅིག་ཐོན་པ་ཡིན་ན། ཁོ་གཞི་བཟུང་གིས་ང་ཚོ་ཕ་ནས་ཐུགས་ཕུལ་ཡ་བཟོ་འདྲ་བོ་བྱེད་ཀྱི་ཡོད། སྤྱི་བཏང་གི་དོན་གཅོད་ལས་ཁུངས་བརྒྱུད་ནས་ཀྱི་བོད་རིགས་ཚོགས་པ་ལ་ཡ་མང་གཙོ་འཕེལ་རིམ་རེད། རིག་གཞུང་རེད། གསར་འཕྲིན་རེད། དེ་ཚོ་ཆེད་དུ་ང་ཚོ་ལོ་གཅིག་ལ་སྒོར་མོ་7000་ཅིག་ཕུལ་གྱི་ཡོད་རེད། ད་བདུན་དེ་དགོས་མཁོ་ཆེ་ཆུང་ལ་དཔག་པའི་གི་མང་ཉུང་ག་རེ་བཟོ་དགོས་ཀྱི་འདུག་ཡང་གཞི་རྒྱ་དང་བསྟུན་པ་བྱེད་རོགས་ལ་དེ་འདྲའི་བཟོ་འདྲ་བོ་ཅིག་ལ་ལྟ་གི་ལྟ་གི་བྱས་ཏེ་བོད་རིགས་ཚོགས་པ་རང་ཐག་བཅད་རོགས་བྱེད་དུ་ཞུ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་ཙང་ཏོག་ཙམ་བྱས་དེ་བ་ཡང་སྐབས་སྐབས་ལག་གནས་ཀྱི་མ་འདང་དཀའ་ངལ་བྱས་ནས་རྣམ་པ་ཚོའི་ལས་དོན་ཁ་ཤས་སྒྲུབ་མ་ཐུབ་པའི་གནས་སྟངས་བྱུང་བ་ཡིན་ན། འདིའི་གསར་འཕྲིན་དྲ་རྒྱའི་གི་ལས་ཀ་དེ་ཞེ་དྲག་གནད་འགག་ཆེན་པོ་ཞིག་རེད་བ་ལ། ལས་ཀ་གཞན་དག་ཁ་ཤས་ཅིག་ད་རེས་མ་འགྲུབ་པ་ཡིན་ནའི་ཁོ་གཞུག་གུ་ཅིག་ལ་དངུལ་ཅིག་རག་ན་ཁོ་མི་འགྲུབ་པ་ཡིན་ནའི་ཁོ་འགྲིག་གི་ཡོད་རེད་དེ། གསར་འཕྲིན་གྱི་ལས་ཀ་དེ་ཉི་མ་ཉི་མ་གི་ལས་ཀ་ཅིག་ཆགས་བསྡད་ཡོད་རེད། དེ་གཅིག་དུས་ཚོད་ཡོལ་ཚར་ན་ཡོལ་བ་རང་རེད། དེ་ནས་བྱེད་ཡ་གང་ཡང་ཡོད་མ་རེད་བ། འོ་དེ་འདྲའི་གནས་བབ་ཀྱི་ཆ་ནས་བསམ་ཚུལ་ཞུ་རྒྱུ་བྱུང་། ད་ནང་བཞིན་འདིའི་ཐོག་ལ་ཡ་ཅིག་ཐེ་གཏོགས་མ་སོང་ནས་ཏོག་ཏོག་ཅིག་སོ་སོ་གང་ཐུབ་ཐུབ་ཞུས་པ་ཡིན། ལྷག་པར་དུ་ད་ལྟ་གསར་འཕྲིན་དྲ་རྒྱའི་གི་ད་ང་ཚོའི་གི་ད་ལྟ་ཚགས་པར་ཅིག་རྒྱག་གི་ཡོད་རེད། ཚགས་པར་ཐོག་ལ་གླེང་སློང་མང་པོ་བྱུང་བ་རེད། ད་གིན་རིག་འཛིན་ལགས་བཀའ་གནང་ཡ་དེ་རེད། ཨ་ལེ་དང་པོ་གསར་འཕྲིན་དྲ་རྒྱ་ཁོ་རང་སྒོ་རྒྱབ་དགོས་ཀྱི་འདུག་ཟེར་ཡ་གི་གནས་སྟངས་རྒྱབ་གོ་དང་མ་གོ་དེ་འདྲའི་སྒང་ལ་གནས་ཚུལ་མང་པོ་བྱུང་བ་རེད། དེ་ཚོའི་སྐབས་ལ་སོ་སོ་ཡིན་པ་ནས་གནས་ཚུལ་དེ་ཚོའི་ཐོག་ལ་ཡ་གསལ་པོ་ཞུས་པ་ཡིན། ད་ནང་བཞིན་སྐབས་གཅིག་ལ་ཡ་དུས་བབ་ཀྱི་ལས་བྱེད་ཅིག་དུས་བབ་ཕེབས་པའི་ཞོར་ཅིག་ཁྱེར་ནས་ཚོགས་འདུ་གཅིག་གི་སྐབས་ལ། ད་ལྟ་ང་ཚོས་ཀྱི་ཚགས་པར་འདོན་ཡ་དེ་གལ་ཆེ་གལ་ཆུང་གནད་འགག་ག་རེ་ཡིན་མིན་དེ་ཚོའི་ཐོག་ལ་ཁོང་གིས་གསལ་པོ་ཅིག་ཞུས། གནས་སྟངས་དེ་འདྲའི་ཆ་ནས་ད་མུ་མཐུད་བྱས་ནས་ཚགས་པར་དེ་བཏོན་དགོས་འདུག་ཞེས་འདོན་པས། ད་འདོན་པའི་བཏོན་ཡ་གི་རྒྱུ་ཆའི་ནང་ལོགས་ལ་ཏོག་ཙམ་ཅིག་སྤུས་ཀ་དག་ཏུ་ཚགས་ཚུད་དུ་ག་རེ་འགྲོ་དགོས་ཡོད་པ་དེ་ཚོ་བྱེད་དགོས་འདུག་ལབ་ནས་མུ་མཐུད་ནས་བཏོན་ཡ་སྒང་ལ་བཞག་གསར་འཕྲིན་དེ་མུ་མཐུད་ནས་ཡོད་པ་བྱས། འགན་འཛིན་དེ་ཡང་འཐུས་མི་དེ་བྱེ་བྲག་པ་དེ་འགན་འཛིན་ཡིན་པ་དང་མིན་པ་དེ་ཡང་གནས་ཚུལ་མང་པོ་ཞིག་འདུག་རེད་རེད། དེ་ཚོའི་གསལ་པོ་འདྲ་ཅིག་ཆགས། ད་ད་ལྟའི་གནས་སྟངས་འོག་དེ་འདྲའི་བཟོ་འདྲ་བྱུང་བསྡད་ཡོད་རེད། དེའི་སྐབས་ལ་ཡ་ད་ཚགས་པར་ག་ལ་གང་འཚམ་ཅིག་ས་ཁུལ་སོ་སོ་གིས་ཉོ་དགོས་འདུག་ས་ཁུལ་སོ་སོའི་འཐུས་མི་སོ་སོ་བརྒྱུད་ནས་ཉོ་དགོས་འདུག་དེ་བྱས་ད་མི་ཐག་གཅོད་གནང་ནས་མཐའ་མ་དེ་ལ་ཡ་ད་ད་ལྟ་ཅིག་50 60 100་ག་རེ་ཡོང་གི་ཡོད་པ་ནས་ས་ཁུལ་ལ་ཡ་20 20་སྤྲད་ཟེར་ཡ་དེ་གནས་སྟངས་དེ་ནི་ཐོན་བསྡད་པ་ཞིག་རེད། བྱེད་དུས་ད་དེ་ཚོའི་རིགས་དེ་ཁོ་མུ་མཐུད་བྱས་ནས་མི་འགྲོ་དགོས་ཀྱི་ཡོད་པ་ཁྱབ་ཀྱི་ཡོད་དམ་མེད་དེ་ས་གནས་འཐུས་མི་ཚོགས་འདུ་ནང་ལ་ཡ་རྗེས་མ་འོ་ག་ལ་ཁྱེད་རང་ཕེབས་པའི་སྐབས་ཀྱི་གནས་སྟངས་ཅིག་ལ་ཞུས་ནས་མུ་མཐུད་ནས་འདི་འགྲོ་དགོས་འདུག་པས། མུ་མཐུད་ནས་འདི་འགྲོ་དགོས་ཀྱི་མེད་པ་ཡིན་ན་ཚགས་པར་སྤྲད་ཕྱོགས་ལ་ཡང་ག་འདྲ་སེ་སྤྲད་དགོས་རེད། རིན་པ་དངོས་གནས་མར་བཅག་བྱས་ནས་གནང་ཡ་ཡོད་རེད་པས། ཡང་མེད་ན་རིན་པ་མེད་པ་བྱས་ནས་རིན་པ་དེ་བོད་རིགས་མི་མང་རང་གིས་ཅིག་དུ་བ་ཅིག་ནས་གནང་གི་རེད་པས། ཡང་ཁོང་ག་འདྲས་ཅིག་རྩད་བཅད་གནང་གི་རེད་པས། ཡང་ན་ས་ཁུལ་གྱི་མི་འབོར་མང་ཉུང་ལ་དཔག་པའི་གི་ཚགས་པར་གཏོང་ཕྱོགས་བྱེད་ཀྱི་རེད་པས། ག་འདྲས་ཞུ་དགོས་ཡོད་རེད། དེ་ཚོ་རེད། རྗེས་མ་བཀའ་བསྡུར་གནང་གི་ཡིན་ན་ཁོ་ལ་ཐབས་ལམ་མེད་པ་རྩ་ནས་ཡོང་གི་མ་རེད་བསམ་འདུག་དེའི་རིགས་དེ་གསར་འཕྲིན་དྲ་རྒྱ་རང་ང་ཚོའི་གསར་འཕྲིན་དྲ་རྒྱ་ལ་བསྟོད་བསྔགས་ཆེན་པོ་རག་བསྡད་པའི་དྲ་རྒྱ་ཆགས་བསྡད་ཡོད་རེད། སྤྱི་ཚོགས་ཀྱི་ནང་ལ་ད་རྒྱུན་རིང་ཤོས་ཀྱི་གསར་འཕྲིན་ཞིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཕྱི་རྒྱལ་ནུབ་ཕྱོགས་ལུང་པའི་ནང་ལ་ཨ་ནི་འདི་འདྲས་ཀྱི་ལོ་མང་རྒྱུན་རིང་གནས་པའི་གི་ཚགས་པར་ལ་མི་མང་པོའི་ཡིད་དབང་འཕྲོག་བསྡད་ཡོད་རེད། དེ་ཞེ་དྲག་ཡག་པོ་བྱུང་ཤག་ཟེར་ཡོད་རེད། ལྷག་པར་དུ་བཀའ་བློན་ཁྲི་ཟུར་རིན་པོ་ཆེ་འདིར་ཕེབས་པའི་སྐབས་ལ་ཆེད་དུ་མངགས་ནས་དེ་ལ་ཕེབས་ནས་བཅར་འདྲི་གནང་མཁན་གྱི་ད་ལྟ་བཀའ་སློབ་ཅིག་ཡོད་རེད། དེ་ད་ལྟ་ང་རང་ཚོའི་ཕལ་ཆེར་དྲ་རྒྱ་ནང་ལ་ཡོད་རེད། དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་དེ་ནང་ལ་བཀའ་གནང་ཤོག་རེད། བྱེད་དུས་ལོ་20་རྩ་གྲངས་ཅིག་གསར་འཕྲིན་དྲ་རྒྱ་ཅིག་ས་གནས་འདི་འདྲས་ཅིག་གི་ནང་ལ་མུ་མཐུད་ནས་ཨ་ལེ་འདོན་སྤེལ་བྱེད་ཐུབ་པ་ཁོ་རང་ལ་ངས་ཞེ་དྲག་གཟི་བརྗིད་ཆེན་པོ་རེད། ད་དེ་ཚོ་སྟོན་ཡ་དེ་རྩོམ་སྒྲིག་ཚོགས་ཆུང་ནང་ལ་ཕྱག་ལས་གནང་མཁན་ཚོ་གི་སེམས་ཤུགས་ཆེན་པོ་ཞིག་བཞེས་པ་རེད་བ། ད་ག་ནང་བཞིན་ཚོགས་ཆུང་དེའི་ནང་ཕྱག་ལས་གནང་མཁན་འོ་ད་དངུལ་གཉེར་ཡིན་ནའི་རེད། རྩིས་པ་ཡིན་ནའི་རེད། འགྲེམས་སྤེལ་བྱེད་མཁན་ཚོ་ཡིན་པ་ནའི་རེད། དྲ་རྒྱའི་ནང་ལ་ཡ་དྲ་རྒྱའི་གི་དྲ་བདག་ཡིན་པ་ནའི་རེད། ད་ཚང་མས་གི་ཡ་ཐུགས་འགན་ཆེན་པོ་བཞེས་པ་རེད། འདི་དཀའ་ངལ་ཆེན་པོ་ཡོད་རེད། གནས་སྟངས་འདི་ཞེ་པོ་ཅིག་གི་གནས་སྟངས་གཏིང་ཟབ་པོ་ཅིག་གི་གནས་བབ་ཅིག་ཡིན་དུས་ཚང་མས་དགོངས་པ་བཞེས་ནས་སེམས་ཤུགས་རང་གི་ཐོག་ནས་མི་གནང་བ་རེད། གནང་བ་གཞི་བཟུང་གི་ད་ལོ་20་རྩ་གྲངས་ཅིག་འཁྱོལ་ནས་ད་རིང་མིན་ཨ་ནི་ཐེངས་100་དེ་སྟོན་ཡག་གི་གནང་གི་ཡོད་ཟེར་དུས་དེ་གཟི་བརྗིད་ཆེན་པོ་ཞེ་པོ་ཅིག་རེད་བ་ལ། བྱས་ཙང་དེ་འདྲའི་གནས་བབ་ཡོད་པའི་ཅིག་གི་ང་ཚོའི་སྡེ་ཚན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་སྡེ་ཚན་དེ་ད་དུང་ང་ཚོ་མུ་མཐུད་བྱས་ནས་བོད་དོན་བདེན་མཐའ་མ་གསལ་བར་དུ་དེ་ཚོ་མི་མུ་མཐུད་འགྲོ་དགོས་ཡ་ཞིག་རེད་བ་ལ། དེ་འགྲོ་ཡི་འགྲོ་དགོས་ཀྱི་ཡོད་རེད་བསམ་འདུག་ད་འགྲོ་བར་བྱེད་པ་ལ། དེ་རིང་ཁ་སང་གི་དུས་ཚོད་དེ་སྔས་མ་དུས་ཚོད་དེ་བརྗེ་པོ་ཞེ་པོ་ཐེབས་ཚར་རེད་བ། སྔས་མ་ཚགས་པར་ཟླ་བ་རེ་རེ་འཇོག་གི་ཡོད་ནའི་རེད། བདུན་ཕྲག་རེ་འཇོག་གི་ཡོད་ནའི་རེད། ཟླ་བ་གསུམ་གསུམ་ཡིན་ནའི་རེད། ལོ་རེ་ལ་ཡིན་ནའི་རེད། ཁོ་ཚགས་པར་དེ་ལ་སྒུག་ཅིག་བསྡད་ཀྱི་ཡོད་རེད། ཚགས་པར་དེ་གི་བརྒྱུད་རིམ་ནས་གནས་ཚུལ་མང་པོ་ཅིག་ཤེས་རྟོགས་ཐུབ་ཡ་དང་སོ་སོ་ལ་ཡིན་ནའི་ཅིག་ཡོན་ཏན་གྱི་ཆ་མང་པོ་ཅིག་ལེན་ཡ་ཅིག་ཡོད་རེད་བ། ད་དེ་རིང་ཁ་སང་སྤྱི་ཚོགས་དྲ་རྒྱ་ཁོ་རའི་གི་བརྒྱུད་རིམ་དེ་ལ་བརྗེ་པོ་ས་དང་གནམ་གྱི་ཁྱད་པར་ཅིག་ཤོར་བ་སོང་ཙང་ཉིན་རེ་ཉིན་རེའི་གནས་ཚུལ་ཉིན་རེ་ཉིན་རེ་ཐོན་ཡ་གི་དུས་ཚོད་ཅིག་ཆགས་ཀྱི་ཡོད་པ་སོང་ཙང་། ད་ང་ཚོ་ད་ལྟ་གསར་འཕྲིན་གྱི་ནང་ནས་ད་ལྟ་དྲ་རྒྱ་ཞུ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ། ད་དྲ་རྒྱ་དེ་དངོས་གནས་དྲང་གནས་རྦད་དེ་མི་ཡི་རྗེས་སུ་ད་མ་ལུས་པ་ཅིག་དངོས་གནས་ཡོང་ཐུབ་དགོས་ཡ་ཅིག་རེད་བ་ལ། ད་ཡིན་འདི་ནང་ལ་དགོས་ཡ་གལ་ཆེ་ཤོས་དེ། མི་མང་གི་ཁམས་ག་རེ་རེད་ཤག་མི་མང་གི་བློ་ལ་ག་རེ་རེད་ཤག་ག་ད་མི་མང་བློ་འགུག་ཐུབ་པ་ཅིག་བཟོ་དགོས་རེད་བ། འདི་ལེན་ཐུབ་པ་ལ་ང་ཚོ་ག་རེ་བཟོ་དགོས་ཀྱི་ཡོད་པ་འདི་དགོངས་པ་ཅིག་བཞེས་ནས་བཟོ་ཐུབ་པ་ཡིན་ན། དྲ་རྒྱ་ནང་ལ་ཉིན་རེ་ཉིན་རེ་ལ་ཡ་ལྟ་ཀློག་བྱེད་མཁན་ཏན་ཏན་རང་མང་དུ་འགྲོ་གི་རེད་བསམ་གི། ཏན་ཏན་རང་ཡོང་གི་རེད། དེ་ཡང་དྲ་རྒྱའི་ནང་ངོ་དེབ་ཀྱི་བརྒྱུད་ནས་ཡུ་ཊུབ་ཀྱི་བརྒྱུད་ནས་ད་བརྒྱུད་རིམ་མང་པོ་ཅིག་ནས་འགྲོ་ས་ཡོད་པ་སོང་ཙང་། ད་ལྟ་ད་གིན་བཀའ་མོལ་བྱུང་སོང་། ང་ཚོའི་དྲ་རྒྱ་དེ་ད་དུང་སྤུས་དག་ཏུ་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་ང་ཚོའི་འདི་ལོ་25་ཕྱིན་པ་རེད། དྲ་རྒྱ་བཙུགས་ནས་ད་ལོ་འདི་ག་ཚོད་ཕྱིན་མེད་པ་ཡིན་ནའི། ད་ལྟ་ང་ཚོའི་འདི་ནང་ལ་ལྟ་ཀློག་བྱེད་མཁན་ད་དེབ་སྐྱེལ་བྱས་པ་དེ་ལ་2000་ཙ་ཙ་ཞིག་འདུག་ཨ་ལ། 200,000། 2000་ཙ་ཙ་ཞིག་ཡོད་ས་རེད། 200,000་ས་ཡ་གཉིས་རེད། མང་པོ་ཞིག་ད་དེ་ད་ཕྱོགས་བསྡོམས་ཀྱི་སྐད་ཆ་རེད་བ་ལ། སྤྱིར་བཏང་གི་ད་ལྟ་ལའིཀ་ལྟ་ཡ་ཆོག་རེད་བ། བྱས་ཙང་དེ་ཚོའི་རིགས་དེ་ཏོག་ཞེ་དྲག་ཉུང་ཉུང་ཡིན་ས་རེད་བསམ་གི། ད་ལྟ་ང་ཚོས་དེའི་ཐོག་ལ་ཡ་ད་དཔེར་ན་ཚང་མ་ལ་རྒྱུས་ཡོད་རེད། ཨིན་ཝའིཊ་བྱེད་དགོས་འདུག་ད་མི་མང་གང་མང་མང་ཞིག་གིས་ཨིན་ཝའིཊ་བྱས་ནས་མགྲོན་བརྡ་བཏང་བྱས་ནས་དེའི་ནང་ལ་ཡ་ལྟ་ཀློག་བྱས་ཅིག་སླེབས་པ་ཡིན་ན། ང་ཚོས་དེ་དེ་རིང་ནེམ་ཐེངས་མ་གཅིག་ལ་ཡ་མི་ཁྲི་ཁ་ཤས་ཤིག་ལྟ་ཐུབ་ཡ་དང་སྟོང་ཕྲག་མང་པོ་ལྟ་ཐུབ་ཡ་ཡོད་པ་ཅིག་བཟོ་ཐུབ་པ་ཡིན་ན། དེ་སུའི་གཅིག་པུ་སྐད་ཆ་མ་འཛམ་བུ་གླིང་ཁོ་རའི་ནང་ལ་ལྟ་འགྲོ་གི་རེད་བ་ལ། དེ་ལྟ་ཡ་གི་རིགས་དེ་ལ་ད་ལྟ་ང་ཚོས་དེ་ཁ་སང་ངས་འདུག་བལྟས་པ་ཡིན་ཏེ་2000་ཙ་ཙ་ཞིག་མ་གཏོགས་ཡོད་པའི་བཟོ་ཞིག་མི་འདུག་དེ་བལྟས་སུ་ཅིག་ང་ཚོ་སྤར་དགོས་རེད་བསམ་འདུག་ད་དུང་གྲངས་ཀ་ཡར་སྤར་བྱས་ནས་སྟོང་ཕྲག་ག་ཚོད་ཐོན་གྱི་འདུག་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོ་དེབ་ངས་ཞུ་དགོས་རེད། ད་ངོ་དེབ་བཟོ་བྱས་ན་སྟོང་ཕྲག་12་13་རེད་འདུག་ཨ་ལ། ད་ང་ཚོ་འདི་ག་ཚོད་སླེབས་ཐུབ་ཀྱི་མེད་པ་ནས་ཅིག་8000་9000་འདྲ་ག་ཚོད་སླེབས་ཀྱི་འདུག་དེ་འདྲས་ཅིག་ང་ཚོ་སླེབས་ཐུབ་པ་བཟོས་པ་ན་ཨོ་ཊོ་མེ་ཊིག་རེད། ད་རང་བཞིན་གྱི་འདི་ཚང་མས་ཀྱི་གནས་ཚུལ་དེ་ཐོན་པ་དང་ལྟ་ཐུབ་ཡ་ཡིན་པ་ཅིག་སླེབས་ཡོང་དགོས་རེད་བ། དེ་མ་གཏོགས་ཡིན་གཅིག་མིན་གཅིག་དྲ་རྒྱ་ནང་འཛུལ་དགོས་ཀྱི་ཡོད་པ་རེད་བ་ལ། དེ་འདྲའི་བཟོ་འདྲ་བོ་གི་འདི་ཨབ་ཌེཊ་ཅིག་འདུག་ཨ་ནི་ལྷག་པར་དུ་ད་ལྟ་འདི་འཇར་མན་དེ་དང་ང་ཚོ་བོད་ཡིག་དྲ་ཚིགས་དེ་ཚོ་ནང་ལ་གནས་ཚུལ་མང་པོ་ད་ལྟ་ཨབ་ཌེཊ་བྱས་འདུག་དཔེར་ན་དོན་གཅོད་ལས་ཁུངས་བཟོ་བྱས་ན། བོད་ཡིག་གི་དྲ་རྒྱའི་ནང་ལ་དོན་གཅོད་རིམ་པ་བྱས་ནས་ཀྱི་བཀོད་བཞག་ཡོད་རེད། ང་དོན་གཅོད་རིམ་པ་ནང་ཡོད་མ་རེད། ད་མཐའ་མ་དེ་ལ་ཚེ་བརྟན་བསམ་གྲུབ་མ་གཏོགས་ཡོད་མ་རེད། ཤོད་དེ་ལ་ངའི་ལོ་རྒྱུས་དེ་པར་དེ་བཞག་བཞག་ཡོད་རེད། འཇར་མན་དྲ་རྒྱའི་ནང་ལ་ངའི་གི་པར་དང་ལོ་རྒྱུས་གང་ཡོད་མ་རེད། ད་ལྟ་ཚེ་བརྟན་བསམ་གྲུབ་གང་ལྷག་བསྡད་ཡོད་རེད། དོན་གཅོད་ལས་ཁུངས་ག་ད་དེ་ཆུང་ཆུང་ཅིག་རེད་པ། དེ་ཨབ་ཌེཊ་བྱས་ཏེ། ད་2014་ནས་ད་ལྟ་བར་དུ་ཁྱེད་རང་ཚོ་འཇར་མན་དྲ་རྒྱ་ཟེར་དུས་དེའི་ནང་ལ་ང་ཕི་གར་ཁོ་རང་ཡོད་མ་རེད། དོན་གཅོད་རིམ་པ་ཚེ་བརྟན་བསམ་གྲུབ་ནས་བཀག་ཅིག་བཞག་ད་ཡོད་ཚེ་བརྟན་བསམ་གྲུབ་ད་ལྟ་འཁོད་དུ་ཡོད་རེད། ཨ་ལ་འདི་ཆུང་ཆུང་ཞིག་ན་འདི་ནང་བཞིན་གྱི་ད་གནས་སྟངས་མང་པོ་ཅིག་གི་ཐོག་ལ་ག་ལ་གང་འཚམ་གནས་ཚུལ་དེ་འདྲ་ང་ཚོ་བཟོ་དགོས་ཡ་རེད་ཤག་ད་འདི་བཟོ་ཡ་ལ་དུས་ཚོད་འགོར་འགྲོ་ཡ་དང་འགྲོ་སོང་བཏང་དགོས་ཡ་གལ་མ་རེད་བ། ཁོ་ར་ཁོ་ར་ལ་དཔེ་བ་ཅིག་གིས་ཅིག་ཐུགས་སྣང་ཞིག་གནང་ཨབ་ཌེཊ་ག་འདྲས་ཞིག་གནང་དགོས་ཀྱི་འདུག་དེ་འདྲའི་ལྟ་བུ་ང་ཚོ་བཟོས་གནང་དགོས་ཡ་དེ་འདྲ་འདུག་ད་ནང་བཞིན་དག་ཆ་དང་བརྗོད་བྱ་ཟེར་ཡ་དེ་ཚོ་ད་དཔེ་གནད་འགག་ཆེན་པོ་རེད། དེ་རིང་ཁ་སང་དུས་ཚོད་ལ་ད་ འགྲོ་རྒྱུག་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ནས་བོད་ཡིག་དེང་སང་ཉམས་ཡག་ཕར་བཞག་ནས་ད་བོད་ཡིག་གསོད་པའི་དུས་ཚོད་འཁེལ་བའི་དུས། དག་ཆ་གི་ཆ་ནས་བརྗོད་བྱ་གི་ཆ་ནས་མ་འགྲིག་ག་ལ་དེང་སང་དཔེ་ད་གཏམ་ནག་པོ་ཅིག་བཤད་ཡོང་གི་རེད་བ། ང་ཚོ་དཔེར་ན་ངོ་དེབ་ཡིན་པ་ན་དགའ་རྟགས་སྤྲད་མཁན་ཡོད་རེད། སྐྱོན་བརྗོད་བྱེད་མཁན་ཡོད་རེད། སྐྱོན་བརྗོད་བྱེད་མཁན་ཕལ་ཆེར་ཅིག་གིས་དག་ཆ་ལ་བརྟེན་ནས་རྒྱག་གི་རེད། བརྗོད་བྱ་ལ་བརྟེན་ནས་རྒྱབ་ཡོང་གི་ཡོད་རེད། དོན་དག་ལ་བལྟས་བྱས་ནས་གནས་སྟངས་མང་པོ་ཐོག་ལ་ཡ་ཁོ་བཤད་སའི་གླེང་སྟེགས་ཆགས་འདུག་རེད་བ། ད་དེ་ཚོ་ང་ཚོ་རྗེས་ཟིན་དགོས་ཡ་དེ་དུས་ཐོག་དང་མཐུན་པའི་ཅིག་གི་རྗེས་ཟིན་ཐུབ་པ་ཡིན་ན། ཨ་ནི་ཚགས་པར་གྱི་ནམ་རྒྱུན་ང་ཚོ་ཟླ་བ་གསུམ་འདོན་ཡ་དེ་ལོགས་ཀ་ཅིག་རེད་དེ། ཉིན་རེ་ཉིན་རེ་གི་དྲ་རྒྱའི་གི་འགྲོ་སྟངས་ཀྱི་ཆ་ནས་འཛམ་བུ་གླིང་གི་གནས་བབ་ཐོག་ལ་ཡང་ང་ཚོའི་གསར་འཕྲིན་དྲ་རྒྱ་དེ་ཏན་ཏན་དྲ་རྒྱ་ངོ་བོ་ཚད་དང་ལྡན་པ་ང་ཚོ་འགྲོ་ཐུབ་ཡ་ལ་ཁྱད་པར་ཏན་ཏན་ཡོད་རེད་བསམ་འདུག་དེ་ཚོའི་རིགས་དེ་ང་ཚོ་དཔེ་ཐུགས་སྣང་ཆེན་པོ་གནང་ནས། ད་ལྟ་སྐད་ཡིག་གསུམ་ཡོད་རེད། གསུམ་ཆ་གཅིག་པ་བྱས་ནས་ཀྱི་ཨབ་ཌེཊ་ཅིག་ང་ཚོ་བཟོ་ཐུབ་དགོས་ཀྱི་ཡོད་རེད་བསམ་འདུག་དེ་མ་ཐུབ་པ་ཡིན་ན་བོད་ཡིག་ག་ལ་གང་འཚམ་སླེབས་པ་དང་ཡང་དབྱིན་ཇི་དང་འཇར་མན་ལྷག་ཕྱིན། ཡང་ཁོ་ཏག་ཏག་རྒྱབ་མ་ཐུབ་ཡོང་གི་རེད་བ་ལ། ད་དེའི་རིགས་འདི་ད་སུ་ལ་ཡོད་རེད་ཟེར་ན་རྣམ་པ་ཚོ་ཐུགས་འགན་ཡོད་རེད། ད་ལྟ་མིའི་སེམས་ཤུགས་ཕྱག་ལས་གནང་ཡ་ལ་ཚང་མས་འབད་བརྩོན་གནང་གི་ཡོད་པ་ཡིན་ཙང་། གང་ཐུབ་ཐུབ་ཅིག་གིས་ལས་བགོས་ཅིག་བསྐྱོན་ནས་འཇར་མན་འདི་ལ་ཡ་སུས་སུས་ག་རེ་བྱེད་ཀྱི་རེད། བོད་ཡིག་འདི་ལ་སུས་སུས་ག་རེ་བྱེད་ཀྱི་རེད། དབྱིན་ཇི་འདི་ལ་སུས་སུས་ཡོད་རེད། ཡོད་པ་འདི་སོ་སོ་སོ་གིས་བཙིར་ཐག་བཏང་བྱས་ནས་འདི་ལ་ཡ་ལྟ་རྟོག་བྱེད་མཁན་འདི་འདི་འགན་འཛིན་ཡོད་དུས་ཙང་ནས་ཨ་ནི་དེ་ལ་ཡ་རྒྱུན་དུ་ད་འདིའི་ཐོག་ལ་ཡ་ག་འདྲས་སེ་སྐུལ་ལྕག་བྱེད་དགོས་འདུག་ག་འདྲས་སེ་སྟངས་འཛིན་གནང་དགོས་ཀྱི་ཡོད་ནས་ཨ་ནི་སློབ་སྟོན་པ་ཡོད་རེད། དེ་རྒྱུན་དུ་བལྟས་ནས་རྣམ་པ་ཚོ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཅིག་གནང་ངེས་ཡིན་ན་དྲ་རྒྱའི་སྤུས་ཚད་དེ་ཡག་ཏུ་ཕྱིན་པ་ཡིན་ན་དྲ་རྒྱ་ལྟ་ཀློག་བྱེད་མཁན་མང་དུ་ཞེ་པོ་འགྲོ་གི་རེད་བསམ་འདུག་དེ་འགྲོ་རྒྱུ་ཡིན་པ་ཐག་ཆོད་འདུག་རེད་བ་ལ། ད་དྲ་རྒྱ་གོ་ཁ་ཕྱེ་མ་ཐུབ། ཁ་ཤས་འཛུལ་སྐོར་མ་ཐུབ་ཧེང་ཆགས་འགྲོ་ཡ་དེ་འདྲས་ཡོང་གི་འདུག་ལ། དེ་འདྲའི་རིགས་ཕྱིས་སུ་དེ་འདྲས་ཏོག་ཙམ་བྱུང་སོང་། གནས་ཚུལ་དེ་མང་པོ་ལ་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲས་ཡང་ཡང་ཅིག་ལྷག་པ་ཡིན་ན་ཨ་ནི་དཔེ་ལྷག་འགྲོ་གི་རེད། ད་ནང་བཞིན་གནས་ཚུལ་བཀོད་ཡ་དེ་རྙིང་པ་ཤ་སྟག་ཐོན་པ་ཡིན་ན་གཞན་གྱི་སྔས་ལམ་སང་ལམ་སང་ཐོན། རྙིང་པ་ཆགས་ཡིན་ན་ད་ལྟ་ཡ་ཡང་དབྱིངས་དེ་བརླག་འགྲོ་གི་རེད་བ། ད་དེ་ཁོ་འགྲིག་མ་སོང་། དེ་རྙིང་པ་རེད་ཟེར་ཡ་བཟོ་འདྲ་ཅིག་དེ་འདྲས་མ་ཡིན་པ་ཅིག་གང་མགྱོགས་མགྱོགས་གང་སྤུས་དག་དག་ཐོན་ཐུབ་དགོས་ཡ། དེའི་ནང་ནས་དཔེར་ན་དུས་ཆེན་ཁག་ཅིག་ཐོན་པ་ཡིན་ན་ད་བཀྲ་ཤིས་རྣམ་རྒྱལ་ལ་སྙིང་རྗེ་ག་ས་ག་ལ་འགྲོ་དཀའ་ལས་རྒྱག་གི་ཡོད་དེ། བཀྲ་ཤིས་རྣམ་རྒྱལ་པོ་རོ་ཕེ་ཤ་ནལ་མ་རེད་བ་ལ། པར་ག་འདྲས་རྒྱག་དགོས་འདུག་དེའི་ནང་ལ་ག་རེ་ཐོན་དགོས་ཀྱི་ཡོད་རེད། པར་ཅིག་བརྒྱབ་པ་ཡིན་ན་མི་དེའི་བརྒྱ་ཆ་ག་ཚད་ཅིག་གི་གཟུགས་པོ་དེའི་ནང་ཐོན་དགོས་ཀྱི་ཡོད་རེད། མི་མང་གི་པར་བརྒྱབ་པ་ཡིན་ན་ཨོ་ཌི་ཡེན་སུ་སུ་ལ་རྒྱག་དགོས་ཀྱི་ཡོད་རེད། ད་དེ་ལ་ཡ་གསར་འཕྲིན་ཟེར་ཡ་དེ་གི་གསར་འགོད་ཕྱག་ལས་གནང་མཁན་ཚོ་མི་དེའི་བློ་ཁོག་ཆེན་པོ་དགོས་ཀྱི་ཡོད་པ། མི་དེ་དྲང་པོ་དྲང་བཞག་ཕྱོགས་ལྷུང་མ་ཡིན་པ། གནད་དོན་ཅིག་བཅུག་པ་ཡིན་ན་ཚད་མཐོན་པོ་བྱས་ནས་དེ་ལ་དན་རྟགས་ཡོད་པ་ཅིག་གི་གནས་ཚུལ་བཅུག་དགོས་རེད་མ་གཏོགས། གོ་ལོ་ཐོ་ལོའི་གནས་ཚུལ་དེའི་ནང་ལ་འཁྱེར་བྱས་ཡོང་པ་ཡིན་ན་ཨ་ནི་ཁོ་རྙོག་དྲ་བཟོ་གི་རེད། གསར་འཕྲིན་རང་གི་རིན་ཐང་གོ་ཉམས་འགྲོ་ཡ་ཉེན་ཁ་རེད་བ། དེ་ཡིན་དུས་གནས་སྟངས་གཅིག་གི་སྒང་ལ་སླེབས་པ་ཡིན་ན་གནད་དོན་དེ་ལ་ཡ་ཁུངས་འཁྱོལ་ཡ་ཡོད་པ་ཅིག་ར་འཕྲོད་ཡ་ཡོད་པ་ཅིག་ཉེན་ཁ་ཕྱོགས་ལྷུང་གི་རྣམ་པ་མ་སོང་། དཔེར་ན་པར་རྒྱག་མཁན་ཅིག་ཡིན་ན་འགའ་ཤས་པར་དེ་འདྲའི་ནང་ལ་ཡ་སོ་སོས་ཀྱི་ད་དགའ་ཕྱོགས་དེ་འདྲ་མང་ཆེ་སླེབས་ཡོང་ཡ་དེ་འདྲ་འདུག་ལ། པར་བཏབ་འཛུམ་བྱས་འཐེན་ཡ་བཟོ་འདྲ། ད་དེ་མི་གཞན་གྱིས་ལྟ་ཡོང་དུས་ཙང་ནས་ཨོ་ད་དེ་ཏོག་ཙམ་ཡག་པོ་བྱས་མ་སོང་ང་ཟེར་ཡ་དེ་འདྲ་ཡོང་གི་རེད་པ། ད་ནང་བཞིན་མི་མང་ལ་པར་རྒྱབ་དུས་ལེགས་ཆ་སྤྲད་མཁན་དེ་གི་མི་དེ་ག་འདྲས་ཐོན་དགོས་རེད། དེ་གི་བེག་གྷ་རའུན་ཌི་ག་རེ་ཐོན་གྱི་ཡོད་རེད། ད་ཆ་ཚང་ང་ཅིག་པོ་རོ་ཕེ་ཤ་ནལ་དུ་དཔེ་ཞེ་པོ་ཅིག་གི་རྒྱབ་ཡོང་གི་འདུག་ལ། ཨ་ནི་ང་ཚོས་ཁ་ཤོག་ཅིག་ད་དགའ་རོགས་ཉི་མ་ཁ་ཤས་ཅིག་ནས་བཟོས་གནང་གི་འདུག་ཁ་ཤོག་དེ་འདི་ག་སྒྲུབ་གཞི་བྱེད་དུས་སྒྲུབ་གཞི་ཏག་ཏག་ཡི་གེ་རེད་འདུག་ལ། ཡི་གེ་ཆ་ཚང་ཞིག་བཏབ་པ་དེ་འདྲ་འདི་འདྲ་ཅིག་ཚོགས་པ་རེད། ག་བ་ཚོགས་ནས་ཅིག་བྱས་པ་རེད་ཟེར་ཅིག་བྲིས་ཡོང་དུས་ཡི་གེ་ཏག་ཏག་དེ་འདུག་ཕ་གི་བསྟན་ནས་དགའ་རོགས་ཅིག་འདུག་ཁ་ཕྱེ་འགྲོ་དགོས་རེད་བ་ལ། ཡི་གེ་དེ་ཀློག་ཐུབ་ཡག་པོ་མི་འདུག་ཁྱེད་རང་ཚོ་ཚང་མ་གཟིགས་གནང་དང་། ཡི་གེ་ཡོད་པ་ཙམ་གྱིས་རེད། འདི་ནས་འོག་ལ་ཡ་མདངས་ཅིག་ཡོད་རེད། མདངས་ཅིག་གཞས་ཀྱི་མདངས་ཅིག་བཏང་གི་བཏང་གི་ལ། ཨ་ནི་ཁོ་འདི་ཁ་ཕྱེ་ཡོང་དུས་འདི་སྒང་ལ་ཡི་གེ་ཆ་ཚང་ཀློག་ཐུབ་ཡ་ལ་དུས་ཚོད་ཏོག་ཙམ་འགོར་ས་རེད། ཨ་ནི་ཡི་གེ་ཁྲ་ཚིང་ཚིང་མང་པོ་ཞིག་ཡོད། ཁོ་འདུག་སེ་འཐེན་འགྲོ་དུས་ཙང་ནས་ཡི་གེ་རྐང་མགོ་གི་ཡིག་རྐང་ཆེ་བ་ཕལ་ཆེར་ཀློག་ཐུབ་ས་མ་རེད། དེ་ལ་བཟོ་བཅོས་ཤིག་བརྒྱབ་ནས་ཡི་གེ་རྐང་ཉུང་ཉུང་ཅིག་ནམ་རྒྱུན་ཡིན་ན་འགོ་བརྗོད་ཟེར་ཡ་དེ་ལ་ཡ་བརྒྱ་ཆ་བབས་ན་བརྒྱ་ཆ་20་མ་གཏོགས་དེ་ཡི་གེ་འདོན་ཡ་མེད་པ་ཅིག་སྐད་ཆ་བཤད་ཀྱི་འདུག་ཨ་ལ། མི་དེ་ཡིན་ན་མི་དེ་བརྒྱ་ཆ་དཔེར་ན་དུམ་བུ་ལྔ་ལ་བཏང་པ་ན་མི་དེ་གི་གཟུགས་པོ་ཚད་དེ་བརྒྱ་ཆ་1་ཙམ་ཅིག་ཕ་གི་ཐོན་ཐུབ་ཡ་ཡིན་པ། ཨ་ནི་ཁོ་ཅིག་པར་དེ་གསལ་པོ་ཐོན་ཡ་ཡིན་པ། གནས་སྟངས་ཐོག་ལ་འཐེན་ཡ་ཡིན་པ་ནས་རེད། འཛུམ་རྒྱག་ཡ་ཡིན་ན་རེད། ཁྱད་པར་ཡོད་པ་བཟོ་འདྲ་བོ་ཅིག་རྒྱག་སྟངས་ཀྱི་རིམ་པ་འདྲ་མང་པོ་ཡོད་ས་རེད་པ་ལ། དེ་ཡིན་དུས་དེའི་ནང་ལ་ཡ་དེ་འདྲའི་གི་པ་ཆ་ཚང་ཡོད་པ་མ་ཡིན་པ་བྱས། ག་ཚད་ཁོ་ཐོན་ཡ་དེ་མི་མང་གིས་ཀློག་དགོས་རེད་པ་ལ། འོ་འདི་ན་འདི་འདྲ་ཞིག་འདུག་ག་ཟེར་ཡ་ཅིག་ཐོན་དགོས་རེད་པ། ཁོ་བྲིས་ཡ་ཡོད་པ་ཡག་པོ་ཞེ་དྲག་རེད། བྲིས་ཡོད་རེད་དེ། དེ་གི་དོན་དག་གང་རྩ་ནས་སླེབས་ས་མ་རེད། ད་འདི་ཆེན་པོ་འདི་རེད་འདུག་ཡང་གཡུག་བཞག་དགོས་རེད། ཁ་ཤས་ཀྱིས་འོ་འདི་རེད། ད་འདི་རྩ་ཆུ་རང་འདྲ་རེད་པས། འདི་གཞས་རེད་པས། གང་ལྟར་ཁོ་ལྟ་ཡག་གི་དང་པོ་ནས་ཅིག་འདུན་པ་ཅིག་སླེབས་དགོས་རེད་བ། འདུན་པ་སླེབས་ཡག་གི་སྒོ་དེ་འདི་སླེབས་དགོས་ཡ་ཞིག་ང་ཚོ་བཟོ་དགོས་རེད་བ་ལ། བྱས་དེ་ཚོ་རིགས་འདི་ཏོག་ཙམ་ཅིག་བཟོ་བཅོས་སྐྱོན་ཡ་དེ་འདྲས་མེད་འགྲོ་བསམ་གྱི་འདུག་འདི་ང་ཚོས་ཐུབ་འོས་པ་ཞིག་རེད་བ་ལ། ཨ་ནི་དེ་ནས་དྲ་རྒྱ་དེ་གི་ད་མི་མང་ལྟ་ཐུབ་ཡ་བཟོ་ཡ་ལ། དེང་གི་འདས་པའི་ནང་སློབ་གྲྭ་གིས་གསུངས་སོང་། ང་དེ་མོས་པ་ཞེ་དྲག་ཡོད། སློབ་གྲྭའི་སྤུ་གུ་ང་ཚོ་ད་དེ་ག་སོ་ཀྱི་སློབ་གྲྭ་མང་པོ་ཞིག་ཡོད་རེད། སློབ་གྲྭ་ཀ་བར་བྱེད་དགོས་འདུག་སློབ་གྲྭ་ལ་ཡི་ཕྱིན། སྤུ་གུ་ཚོ་ག་རེ་སྦྱང་གི་འདུག་ག་འདྲས་བཏང་གི་འདུག་ཕ་མ་ཡོད་རེད། སྤུ་གུ་ཡོད་རེད། ཨིན་ཊར་བིའུ་བྱས་པ་ཡིན་ན། དེ་ཚོ་དེ་དྲ་རྒྱའི་ནང་ལོགས་ལ་ཡང་ཀི་ལི་པིང་ཆུང་ཆུང་དེ་འདྲས་བཟོས་བྱས་ན་ཆུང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 ་སྐར་མ་བཞི་ལྔ་དེ་འདྲས་ཀྱི་ཨིན་ཊར་བིའུ་དེ་འདྲས་བཅར་འདྲི་དེ་འདྲས་ཡོད་པ་བཟོས་པ་ཡིན་ན། ཁོ་ལ་ལྟ་ཀློག་རང་བཞིན་གྱི་ངའི་སྤུ་གུ་འདུག་དཔེར་ན་གཞས་འཁྲབ་མཁན་ཞིག་ཡིན་ན། ང་ཚོའི་སྤུ་གུ་དང་ང་ཚོའི་གི་སློབ་གྲྭའི་སྤུ་གུ་གཞས་འཁྲབ་ཀྱི་ཡོད་རེད་ཟེར་ནས་མི་མང་མང་ང་ལྟ་ཡ་སླེབས་ཡོད་རེད། ཁོ་དེ་ནང་བཞིན་གྱི་དྲ་རྒྱ་དེ་ལ་སླེབས་ཡོང་གི་རེད་བ། ད་ནང་བཞིན་དྲ་རྒྱའི་གི་དེ་ལས་རིམ་དེའི་ནང་ལོགས་ལ་ད་ད་གིན་ཕུན་ཚོགས་ལ་གསུང་ཡ་དེ་རེད། ཚགས་པར་ལོ་རྒྱུས་ང་ཚོ་སྟོན་ཡ་ཟེར་མི་འདུག་བ་ལ། ད་དྲ་རྒྱ་སོ་སོའི་ནང་ཉིན་རེ་ཉིན་རེ་སྟོན་པའི་སྐབས་ལ། ཉིན་རེ་ཉིན་རེ་གནས་ཚུལ་ག་རེ་ཡོད་པ་ཁོ་ཅིག་གང་ཆག་ཆག་ཅིག་ཐོན། དེའི་ཞོར་ལ་གཞན་དག་གནས་སྟངས་ཁ་ཤས་ཅིག་ཐོན་ན་བསམ་འདུག་ངའི་བཟོ་བྱས་ན་ངའི་བསམ་ཚུལ་ལ། རྒྱལ་རབས་ལོ་རྒྱུས་དང་འབྲེལ་བ་གི་ཡང་ཁོ་རང་ཅིག་དུས་ཚོད་ག་རེ་བཟོ་ཡ་འདུག་གཟའ་བགོ་བཤའ་རྒྱག་ཡ་འདུག་པས། དུས་ཚོད་བགོ་བཤའ་རྒྱག་ཡ་འདུག་པས། ནང་ཆོས་ངོ་སྤྲོད་ཀྱི་རིམ་པ་ཞིག་དེའི་ནང་ལོགས་དེ་ལ་བཅུག་ནས། དེ་རིང་ནང་ཆོས་འདི་འདྲ་འདི་འདྲའི་ཐོག་ལ་ཡོད་དེ་ཁོ་རིམ་པ་ཅན་དང་པོ་གཉིས་པ་གསུམ་པ་ག་རེ་བཟོ་དགོས་འདུག་ཨ་ནི་ཤེས་ཡོན་རང་གི་ཐོག་ལ་ཡང་རིམ་པ་ཅིག་ག་རེ་ག་རེ་ག་རེ་འདོན་དགོས་ཀྱི་འདུག་ཆབ་སྲིད་ཀྱི་ཐོག་ལ། ད་ལྟ་འདི་བ་ལ་ཡ་ད་ང་ཚོ་བོད་ལ་ཆབ་སྲིད་བཙོན་པ་ཟུར་པ་དེ་འདྲའི་མང་པོ་འདུག་འདི་ཚོ་ཁ་ཤས་ཀྱི་ཉམས་མྱོང་དེ་ཚོ་འདི་ནང་ལ་བཤད་བཅུག་པ་ཡིན་ན། ཁོང་ཚོ་ཡིན་ཅིག་དཀའ་ལས་འདི་ག་བརྒྱབ་པ་རེད། བཙོན་ལ་འདི་ག་ལྷག་པ་རེད། ཁོང་ཚོ་ལོ་རྒྱུས་ཁ་ཤས་ལ་ལོ་རྒྱུས་ཧང་སང་དེ་འདྲ་འདུག་ག་ལ། དེ་འདྲའི་བཟོ་འདྲ་བོ་དེ་ཚོ་ནང་ལ་སླེབས་ཡོད་པ་བཟོས། ཡང་ན་ས་ཁུལ་རེ་ཟེར་གཉིས་ཟེར་གྱི་ལས་ཀ་ག་རེ་ག་རེ་ཨེག་ཊི་བི་ཊི་ག་རེ་བྱེད་ཀྱི་འདུག་ཡང་དེ་འདྲས་ཀྱི་ཚན་པ་འདྲ་གཅིག་གཉིས་ཡོད་པ་བཟོས་འདུག་བྱས་ན། མི་མང་གིས་ཅིག་ད་ད་རེས་འདི་ནང་འདི་འདྲ་སླེབས་ཀྱི་ཡོད། ད་ད་རེས་འདི་ནང་འདི་འདྲ་ཞིག་འདུག་ག་ཟེར་ཡ་བཟོ་འདྲ་བོ། དེ་ནས་ད་གིན་དེ་ཁོང་གིས་བློ་བཟང་ལ་གསུང་ཡ་དེ་རེད། ད་དེ་མི་འབོར་ཆེན་པོ་རེད། ང་ཚོ་ལས་དོན་མང་པོ་ཞེ་པོ་ཅིག་ཡོད་དུས་སྤུ་གུ་སྐྱེས་སྐར་ཡོང་གི་འདུག་ཆང་ས་ཡོང་གི་འདུག་ཚོང་རྒྱག་ཡ་གི་འདུག་ཟ་ཁང་དེ་འདྲས་ཡོང་གི་འདུག་ལས་ཀ་འཚོལ་ཡ་ཡོད་ཀྱི་རེད། ད་སྣ་ཚོགས་ཡོད་དུས་དེ་ཚོ་དེའི་ནང་ལོགས་ལ་ཁྱབ་བསྒྲགས་ཀྱི་ཁོ་རང་སྡེ་ཚན་ཅིག་བཟོས་བྱས་ནས་ད་ལྟ་ང་ཚོ་སྒོར་མོ་500་གསུང་གི་ཡོད་རེད། སྟོང་ཕྲག་ཁ་ཤས་ཅིག་རག་ཡག་གི་དེ་འདྲས་བཟོ་འདྲ་པོ་ཅིག་བཟོས་པ་ཡིན་ནའི། མི་མང་གི་ཨེ་ཊེན་ཤོན་ཅིག་སླེབས། ང་རང་ཚོ་ལ་ཡོང་འབབ་ཅིག་ཕྲན་བུ་ཅིག་སླེབས། ཨ་ནི་ཁོ་ཕར་ཚུར་ལ་བྱེ་མ་ཅིག་བཙིར་ཐག་བཏང་ས་ཞིག་ཡིན་པས་ན། འོ་དེ་ཁ་སང་ཁྱེད་རང་གིས་ཨ་ནི་ཚགས་པར་མ་ཉོས་ལ་བརྟེན་བྱས་ནས་འདི་ནང་ལ་ཡ་ཁྱབ་བསྒྲགས་ནང་བཙུགས་མ་རེད་ཟེར་ཡ་བཟོ་འདྲ་ཅིག་ད་ལྟ་ཁོ་གནས་བཏགས་ས་ཅིག་སླེབས་ཡོང་གི་འདུག་ཨ། དེ་འདྲའི་བཟོ་འདྲ་པོ་ང་ཚོ་ཏོག་ཙམ་ཡོད་པ་བྱས། ཡང་སྐབས་རེ་བགྲོ་གླེང་དེ་འདྲའི་གནང་ན་བསམ་འདུག་དཔེར་ན་སྔས་མ་གི་རྩོམ་སྒྲིག་འགན་འཛིན་ཟུར་པ་དེ་འདྲས་ཡོད་རེད། སྤྱི་འཐུས་སྤྱི་ཟུར་དེ་འདྲས་ཡོད་རེད། ཡང་ན་ང་རང་ཚོ་ཚོགས་པ་ཁག་གི་ནམ་རྒྱུན་ན་གཞོན་དེ་འདྲས་ད་འགན་འཁྱེར་བྱས་ནས་ལས་ཀ་བྱེད་མཁན་དེ་འདྲས་མཉམ་དུ་ལ་བགྲོ་གླེང་གི་བརྗོད་གཞི་འདྲ་མིན་སྣ་ཚོགས་བཟོས་ནས་མི་གཉིས་ཙམ་གསུམ་ཙམ་དེ་འདྲས་གསར་འཕྲིན་དྲ་རྒྱའི་གི་གོ་སྒྲིག་བྱས་ནས་བགྲོ་གླེང་བྱས། བགྲོ་གླེང་དེ་དྲ་རྒྱ་ནང་དེ་བ་བཏོན་པ་ཡིན་ན། མི་མང་ལ་གནས་ཚུལ་མང་པོ་ཅིག་ལ་ཡ་གོ་རྟོགས་སླེབས་ཡ་ལ་ཡ་ཁྱད་པར་ཏན་ཏན་ཡོད་ཀྱི་རེད་བསམ་འདུག་དེ་འདྲའི་བཟོ་འདྲ་པོ་ང་ཚོ་ཨེག་ཊི་བི་ཊི་ད་ལས་རིམ་གང་མང་མང་ཅིག་བྱུང་བ་ཡིན་ན། ཁོ་གདམ་ག་ཡོད་དེ་ངེས་ཅིག་དེ་འདྲས་ཅིག་ང་ཚོ་ཏོག་ཙམ་ཅིག་མང་ཙམ་ཅིག་གནང་ཐུབ་པ་ཡིན་ན་ནི། མི་མང་གིས་དྲ་རྒྱ་ལྟ་ཀློག་བྱེད་ཡ་ལ་ཡ་ཏན་ཏན་མང་དུ་འགྲོ་གི་རེད། དྲ་རྒྱ་ལྟ་ཀློག་བྱེད་ཡ་མང་དུ་ཕྱིན་པ་ཡིན་ན་དེ་ནང་བཞིན་གྱི་འདི་འཛམ་བུ་གླིང་ལ་ཡ་ཁྱབ་འགྲོ་གི་རེད་བ་ལ། ད་ལྟ་ང་ཚོའི་དྲ་རྒྱ་དེ་རྒྱ་ནག་གཞུང་ཚབ་ཀྱིས་དེ་གཙོ་བོ་བྱས་ནས་ལྟ་གི་ཡོད་རེད་ད། ཨ་ལས་དང་པོ་ང་རང་ཚོ་གི་ཕར་ཨ་ལས་ཁ་གཏད་ཀྱི་ཐོག་ནས་དྲ་རྒྱ་དེ་ཚོ་ཡང་སེ་ལྟ་གི་ཡོད་རེད། ཉི་མ་གཅིག་ལ་ཐེངས་གཉིས་གསུམ་འཚོལ་གི་ཡོད་ཀྱི་མ་རེད། ཨ་ནི་ད་བོད་རིགས་ཚོགས་པ་རང་གི་ཅིག་ལས་རིམ་ག་རེ་འགྲོ་གི་ཡོད། འགྲོ་སྟངས་ག་རེ་ཡོད་པ་དེ་ཚོ་དེའི་ནང་ལོགས་ལ་ཡ་སྐབས་དང་དུས་ལ་ཡ་རིམ་པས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 ་སྟོན་ཡ་ཡོད་པ། ཕྲུ་གུ་སློབ་གྲྭའི་ནང་ནས་ད་གིན་གསུང་ཡ་འདུག་པ། ཤེས་ཡོན་ཡག་པོ་ཡིན་ན་རེད། ཡང་ན་ཕ་མ་ཁ་ཤས་ཀྱི་ཕྲུ་གུ་ལ་དངོས་གནས་དྲང་གནས་དཔེ་ད་ཚུལ་དང་ལྡན་པའི་གི་སློབ་ཁྲིད་དང་ལམ་སྟོན་སྤྲད་མཁན་ཡིན་ན་དེ་འདྲས་ལ་ཡ་རྩེ་ཕུད་ཀྱི་རྣམ་པ་བཟོ་འདྲ་བྱས་ནས་ངོ་སྤྲོད་བྱས་ནས་ག་འདྲས་བྱས་ཤག་ཕྲུ་གུ་ལ་སྦྱོང་བརྡར་དང་གསོ་སྐྱོང་ག་འདྲས་བྱེད་ཀྱི་འདུག་དེ་འདྲས་བཟོ་འདྲ་བོ་རེ་ཟེར་གཉིས་ཟེར་ག་ས་ག་ནས་ཅིག་ལེན་ཐུབ་པ་ཡིན་ན་རེད་བ། ཏན་ཏན་རང་མི་མང་གི་འདིའི་ཐོག་ལ་ལྟ་ཡ་ལ་ཡ། ངས་བྱས་པ་ཡིན་ན་ང་ཚོ་རྩ་ནས་སེམས་ཁྲལ་ཡོང་གི་མ་རེད་བསམ་འདུག་ད་འདི་དུས་ཐོག་སོ་སོ་ལ་ཡ་ནང་ལོགས་ལ་ཡ་བཅུག་དགོས་ཀྱི་ཡོད་རེད། དྲ་རྒྱའི་སྟེང་ལ་བཞག་དགོས་ཀྱི་ཡོད་རེད། སྤུས་ཀ་ཡི་ག་ལ་གང་འཚམ་ཅིག་ཐོན་དགོས་ཀྱི་ཡོད་རེད། དེ་ཡིན་དུས་དྲ་རྒྱ་ཨབ་ཌེ་ཊི་བྱས་ནས་དྲ་རྒྱའི་གི་ཤུགས་ཚད་སྤར་དགོས་བྱུང་ནས་ད་དེ་མི་དངུལ་ཅིག་འགྲོ་གི་རེད་བ་ལ། དེ་ཚོ་རིགས་དེ་མི་བོད་རིགས་ཚོགས་པ་དབུ་མེད་ཀྱི་མི་ལས་འགན་ཅིག་ཆགས་བསྡད་ཡོད་རེད། དངུལ་གྱི་མཐུན་རྐྱེན་ག་རེ་ཆགས་ཀྱི་འདུག་རྣམ་པ་ཚོས་སྐུ་ལས་སྐྱོན་གྱི་རེད། དེ་ལས་གཞན་དག་མི་ཅིག་སྒྲིག་དགོས་ཡ་དེ་ཆ་རྐྱེན་དེ་མི་གཞན་ཚང་མས་ཀྱི་སྒྲིག་དགོས་ཡ་གི་གནས་སྟངས་ཤིག་རེད་བ་ལ། འོ་དེ་འདྲའི་བཟོ་འདྲ་པོ་ང་ཚོ་གནང་ཡ་དེ་འདྲའི་དཔེ་ལྡན་མང་པོ་ཡོད་ས་རེད་བསམ་འདུག་ད་ནང་བཞིན་ཀ་མེན་སྤྲད་ས་དེ་ད་ལྟ་ཀ་མེན་ཁ་ཤས་སྤྲད་ཀྱི་འདུག་བ་ལ། ད་མཆན་རྒྱག་དགོས་རེད་བ། ད་དེ་ང་ཚོ་ག་ཚོད་དགོས་དགོས་ཅིག་དགོས་ཀྱི་རེད་བསམ་འདུག་ཨ་ནི་གསར་འཕྲིན་དྲ་རྒྱ་གི་འགན་འཛིན་རྒྱག་གི་རེད་པས། རྩོམ་སྒྲིག་འགན་འཛིན་རྒྱག་གི་རེད་པས། དེ་ཡང་རྣམ་པ་ཚོ་བཀའ་བསྡུར་གནང་ནས་དེ་ལ་ལན་ཡང་རྒྱག་དགོས་རེད་བ་ལ། ཁོང་ཚོ་ག་རེ་རྒྱབ་པ་གཡུག་ཤག་དེ་ཁ་རྒྱུ་བུ་རྒྱུ་མེད་པ་གཡུག་ཤག་པས་ན་ཡང་ཁོ་ཉོབ་འགྲོ་གི་རེད་བ། ལན་ཅིག་བརྒྱབ་ནས་ཅིག་ཏོག་ཙམ་ཅིག་ཚ་ཚ་འུར་འུར་བཟོ་འདྲ་ཅིག་བྱུང་བ་ཡིན་ན་རེད་བ། ད་ག་རང་གིས་ཅིག་བགྲོ་གླེང་འདྲ་གླེང་སློང་འདྲ་བྱེད་བསྡད་ཀྱི་རེད་བ་ལ། འཛུལ་མཁན་མང་དུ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 ་དེ་འཛུལ་བ་མ་ཚད་དེ་ལིང་དེ་འཁྱེར་ནས་ཨ་ནི་ཝི་ཆེ་ཊི་བཟོ་འདྲ་བོ་ཝ་ཊི་སེབ་བཟོ་འདྲ་བོ་དེ་ཚོ་ཚང་མའི་ནང་ལ་འཁྱེར་འགྲོ་གི་རེད་བ་ལ། བྱས་ཙང་དེ་འདྲའི་བཟོ་འདྲ་བོ་ཅིག་འཁྱེར་བ་ཡིན་ན་ནི། ངས་བྱས་ན་ད་ལྟ་ཕྱི་རྒྱལ་ལུང་པའི་ནང་ལ་གསར་འཕྲིན་དྲ་རྒྱ་ད་ཚུགས་སྔ་ཤོས་རེད། རྒྱུན་རིང་ཤོས་རེད། ད་ལྟ་བར་དུ་མུ་མཐུད་ནས་གནང་ཐུབ་ཡོད། དེའི་གི་བག་ཆགས་དེ་ད་དུང་ང་ཚོ་རྦད་དེ་ཡར་རྒྱས་ཀྱི་ལམ་ཕྱོགས་ལ་ཕྱིན་ནས་ད་དྲ་རྒྱའི་ཐོག་ལ་ཡར་དངོས་གནས་ཅིག་དེ་རིང་ཁ་སང་གི་སྤྱི་ཚོགས་དྲ་ལམ་གྱི་འགྲོ་སྟངས་ནང་ལ་ཡར་འགྲོ་ཐུབ་ཡ་ཡིན་པ་ཅིག་ང་ཚོ་ཡོང་གི་རེད་བསམ་འདུག་དེ་འདྲའི་ཅིག་ལ་ང་ཚོ་གནང་ཐུབ་པ་ཡིན་ན་ནི་ག་ལ་གང་འཚམ་གྱི་ང་ཚོ་ཏན་ཏན་ཕན་ཐོགས་ཆེན་པོ་ཞིག་སླེབས་ཀྱི་རེད་བསམ་འདུག་དེ་ནས་ང་ཚོས་ཚགས་པར་རྒྱག་ཡ་དེ་ནི་ངས་སྔས་མ་ཡང་ཞུས་པ་ཡིན། དེ་དཔེ་མ་སྲིད་གལ་ཆེན་པོ་རེད། ཚགས་པར་གཏོང་ཡ་ཟེར་ཡ་དེ་ག་རེ་ཟེར་ན་ང་ཚོའི་མི་གི་རྒན་གཞོན་བར་གསུམ་གྱི་སྤྱི་ཚོགས་ཀྱི་རིམ་པ་དེ་ལ་ལྟ་དགོས་རེད་བ། མི་དགུང་ན་བགྲེས་པ་རྒན་པ་མང་པོ་ཅིག་དྲ་རྒྱ་ལ་ད་ལྟ་འཇུག་ཐུབ་ཀྱི་ཡོད་མ་རེད། སྦྱང་བྱ་ཁོ་རང་རྒྱུན་སླེབས་ཐུབ་ཀྱི་ཡོད་མ་རེད། ད་ཁོང་ཚོའི་གྲས་ལ་ཚགས་པར་དེ་ཡོད་པ་ཡིན་ན། ཚགས་པར་དེ་གི་ཕན་ཐོགས་མང་པོ་འདུག་བ་ལ། བོད་ཡིག་སྦྱང་ཡ་ལ་ཚགས་པར་དེ་ཕན་གྱི་ཡོད་རེད། གནས་ཚུལ་བསྐྱར་གསོ་དེ་ལ་ཚགས་པར་དེ་གི་ཕན་ཐོགས་ཀྱི་ཡོད་རེད། ཞར་དང་ཞོར་ལ་ཅིག་ཏོག་ཙམ་གནས་སྟངས་བྱུང་ཡང་ཁོ་ཚགས་པར་དེ་ཀློག་ཡ་ཡོད་རེད། ཁོ་དྲི་བ་དེ་ཐེངས་གཉིས་གསུམ་ཀློག་ན་དྲི་བ་དེ་ད་དོན་དག་དེ་གཞན་པ་ཅིག་སླེབས་ཀྱི་འདུག་ཟེར་ནས་ཁོང་ཚོས་མི་ལབ་པའི་ལབ་སྲོལ་ཁོ་རང་འདི་ཆགས་བསྡད་རེད་བ། ད་དེ་ང་ཚོས་དེ་རིང་ཁ་སང་སྤྱི་ཚོགས་དྲ་རྒྱ་རེད། ད་རྦད་དེ་ངོ་དེབ་དང་ཡུ་ཊུབ་དང་ཊུའི་ཊར་དང་དེའི་སྒང་ལ་འགྲོ་དགོས་རེད། ད་དེ་རྦད་དེ་སྟོན་རྒྱུ་མི་འདུག་པར་མ་སྟོན་ཟེར་ལབ་པ་ཡིན་ན་དེ་ང་ཚོས་གྱོང་གུན་ཆེན་པོ་ཅིག་ལོ་བཅུ་གྲངས་ཅིག་བཞུགས་མ་གཏོགས་ཧ་གོ་ས་མ་རེད། འགྲོ་སོང་ཕྲན་བུ་ཅིག་ཕྱིན་པ་ཡིན་ནའི་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་གཞུང་འབྲེལ་མ་ཡིན་པའི་གི་ཕྱི་རྒྱལ་ཚོགས་པ་མང་པོ་གི་ད་བརྒྱུད་རིམ་ནས་ཕན་ཌི་རེ་ཟིང་ཁོང་ཚོས་གི་འདི་བྱེད་ཀྱི་འདུག་ལ། ཨོན་ལའིན་བཟོ་ཡག་གི། འགའ་ཤས་ཨོན་ལའིན་བཟོས་ནས་ཡག་ཐག་ཆོད་སླེབས་བསྡད་ཡོད་རེད། འགའ་ཤས་ལ་ཨོན་ལ་སྔས་མ་ཕན་ཌི་རེ་ཟིང་བྱེད་པའི་སྐབས་ལ་རོགས་པ་བྱེད་མཁན་དེ་མི་རྒན་པ་མང་པོ་ཡོད་དུས་ཙང་ནས་རྒན་པ་ཚོས་གི་སྐྱོན་བརྗོད་ཤུགས་ཆེན་པོ་ཞིག་སྤྲད་འདུག་ད་རོགས་པ་ག་བྱེད་ཀྱི་མེད་ཟེར། ང་ཚོ་དྲ་རྒྱ་ལྟ་ཡ་ག་པར་ཡོད་རེད། ང་ཨི་མེལ་སྔོག་ཤེས་ཀྱི་མེད་ཟེར། ཕྱི་རྒྱལ་ཁོ་རང་ཚོ་རེད། ད་ཉེ་ཆར་ང་འཇར་མན་འགྲོ་དུས་ད་རེད། ག་པར་ཡོད་ཟེར། སྔས་མའི་ནིའུ་སི་ལེ་ཊར་ག་པར་ཡོད་ཟེར། ང་ཚོ་འདི་ལྟ་གི་འདི་བསགས་ཀྱི་ཡོད་ཟེར། ངས་ལས་ཀ་ག་རེ་བྱས་བྱས་ང་འདི་བསགས་ཀྱི་ཡོད་ཟེར། ད་ང་རང་ཚོའི་སྤྱི་ཚོགས་ནང་ལ་ད་ལྟ་བོད་ཡིག་ང་ཚོ་སྟོན་ཡ་དེ་ག་དེ། དེ་ང་ཚོ་སྣང་ཆུང་རྩ་ནས་བྱས་མི་འདུག་དེ་སྟོན་པ་དེ་གི་ནུས་པ་ཏན་ཏན་ཆེན་པོ་ཡོད་རེད། ནུས་པ་དེ་ང་ཚོའི་ནུས་པ་དེ་མངོན་གསལ་དོད་པོ་འདོན་གྱི་ཡོད་མ་རེད་བ། གལ་ཏེ་དེ་མེད་པ་ཆགས་ན། གཞི་ནས་ཧ་གོ་གི་རེད་བ། ཨ་ནི་ད་ཡང་ག་རེ་བྱས་རེད་ཟེར་གི་རེད་བ། དེ་གནས་ཚུལ་ཡིན་དུས་དེ་ང་ཚོ་དཔེ་གནད་འགག་ཆེན་པོ་རེད། ང་རང་ཚོ་ཡིན་པ་ནས་ཨར་ཀའིབ་ནང་ལ་དྲ་ཚགས་པར་ད་ལྟ་ད་ག་ཚད་འདོན་གྱི་ཡོད་པ་དེ་ངོ་བཤུས་རེ་རེ་ད་སུས་ནས་ཉར་གྱི་རེད་བ་ལ། སྔས་མ་60་རེ་གྲངས་ནས་ང་ཚོའི་སྤྱི་ཚོགས་མེ་ལོང་ཟེར་ཡ་དང་སྟོན་ཡ་དེ་ཚོ་ཚང་མ་ད་ལྟ་ཉར་བསྡད་ཡོད་རེད་བ། དེ་ཚོ་ང་ཚོ་ཉར་ནས་དེ་ལོ་མང་བརྒྱ་ཕྲག་ཅིག་གི་གཞུག་ནས་འདིའི་ངོ་བཤུས་རེ་རེ་ལ་ཡ་རིན་ཐང་བསམ་གྱིས་མི་ཁྱབ་པ་ཆགས་བསྡད་རེད་བ་ལ། བྱས་ཙང་དེ་ད་ལྟ་ང་ཡོད་ལ་ཡོད་ལ་ཅིག་དེ་བ་ཅིག་ལ་ཆ་རྐྱེན་འདྲ་མི་འདྲ་འཛོམས་པོ་ཞེ་པོ་ཡོད་དུས་དེ་འདི་འདྲའི་ཅིག་ལ་སྣང་མེད་ལྷག་བསྡད་ཀྱི་ཡོད་རེད་བ་ལ། དེ་ཡིན་དུས་གསར་འཕྲིན་དྲ་རྒྱ་སྒོ་རྒྱག་ཡག་གི་གནས་ཚུལ་རང་ད་སྒོ་ཤེས་པ་ཤེས་པ་གནས་སྟངས་རེད་དེ། ཤེས་མཁན་ཅིག་གིས་སྒོ་ག་རེ་ནས་ཤེས་ཀྱི་རེད་དེ། དོན་དམ་པའི་གི་མང་ཚོགས་ལ་དགོས་མཁོ་ཆེན་པོ་རེད། ད་ལྟ་འདི་གི་བྱ་བྱེད་རླབས་ཆེན་པོ་ཕྱི་རྒྱལ་མི་ལས་དེ་གི་ཕན་ཐོགས་ཆེན་པོ་བྱེད་འདོད་རེད་བ། ང་ཚོས་ད་ལྟ་སྐད་ཡིག་གསུམ་ལ་ཞིག་བཟོ་དགོས་ཡག་གི་དེ་རེད་བ། བོད་པ་ཙམ་མ་རེད་བ་ལ། ད་ག་ནང་བཞིན་བོད་པ་གཞོན་གཞོན་ནང་ལ་བོད་ཡིག་མ་ཤེས་མཁན་ཚོ་ལ་ད་འཇར་མན་སྐད་ཐོག་ལ་དབྱིན་ཇི་སྐད་ཐོག་ལ་ཆ་ཚང་འདོན་ཤོག་རོགས། དེ་དུས་ཐོག་སོ་སོ་ལ་ཨབ་ཌེཊ་བྱེད་མ་ཐུབ་ན་ཁོང་ཚོ་ཉོབ་འགྲོ་གི་རེད་བ། ད་དེའི་ནང་ལྟ་ཡག་གི་མི་འདུག་ཟེར་ཞིག་དེ་ཡིན་དུས་སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ལ་ང་ཚོ་དེ་གི་རླབས་ཆེན་པོ་གི་ཕྱག་ལས་གནང་བསྡད་ཡག་གི་དེ་ནི་དཔེ་གལ་ཆེན་པོ་རེད། ལས་དོན་ང་ཚོ་བྱས་མང་པོ་ཞེ་པོ་ཡོད་རེད། སྤྱི་ཚོགས་ལས་དོན་མང་པོ་ཅིག་ནས་ད་མཐའ་མའི་གི་མདུན་ལ་དེབ་ཀྱི་ནང་ལ་བཀོད་ཐུབ་ཡག་དེ་གསར་འཕྲིན་དྲ་རྒྱ་རེད་བ། གཞན་དག་ང་ཚོ་མཛད་སྒོ་རྒྱ་ཆེན་པོ་ཅིག་ཚོགས་དེ་ཅིག་བཏང་འགྲོ་སོང་ཅིག་བཏང་ཧ་ཧུ་བྱས་དེ་ལེའུ་ཚོགས་རེད། དེའི་ཞུ་བ་ནི་བྱས་ཚར་རེད། འདི་ཉིན་ག་དུས་ཚོགས་པ་རེད། ས་ཆ་ག་བ་ཚོགས་ཡིན་པ་ཟེར་ཡ་ཅིག་མ་གཏོགས་པའི་ལྷག་གི་མ་རེད་བ། ད་དེ་གསར་འཕྲིན་དྲ་རྒྱ་ཡིན་པ་ན་ལས་དོན་ག་རེ་བྱས་ཡོད་པ་དེ་གྱད་དེ་ཡོངས་རྫོགས་དེ་བརྙན་འཕྲིན་ནང་ལ་ཕབ། དེ་སྒྲ་འཇུག་བྱས། དེ་ཡིག་ཐོག་ལ་ཕབ་ཅིག་བཏོན་ཡོང་དུས་ཙང་ནས། ད་ལོ་ག་ཚོད་ཕྱིན་པ་ཡིན་ནའི་དེའི་རིང་ལ་དེ་ཚང་མ་ད་ཨར་ཁའིབ་ནང་ལ་ཡོད་ཡོད་རེད་བ་ལ། དེ་ཡིན་དུས་དེ་ཚོ་ང་ཚོ་དཔེ་མ་སྲིད་པའི་གནད་འགག་ཆེན་པོ་རེད། ལས་ཀ་འདི་དངོས་གནས་ཅིག་ཇི་སྲིད་ནམ་གནས་བར་དུ་ང་ཚོ་འགྲོ་ཐུབ་ཡ་ཅིག་རེད་བ་ལ། བྱེད་དུས་འདི་རྣམ་པ་ཚོས་མི་སེམས་ཤུགས་ཆག་ཡ་ག་བ་ཡོད་རེད། སྐབས་སྐབས་ཅིག་གནད་དོན་འགྲིག་མི་འགྲིག་ཐོག་ནས་དཀའ་ངལ་ཏན་ཏན་ཡོང་གི་རེད་དེ། ད་འདི་གི་ཆེ་ས་དགོངས་པ་བཞེས་པ་ཡིན་ན་ད་འདི་ལ་ངས་མ་བྱས་སུས་བྱས་ཟེར་ཡ་ཅིག་ད་བྱེད་མཁན་རྣམ་པ་ཚོ་ལས་ད་དུང་ཕར་ཚུར་ཐབས་ཤེས་བྱས་ནས་ཕྱག་རོགས་འདྲ་ཁ་ཤས་ཁ་ཤས་མ་བྱུང་ན་སྙིང་རྗེ། དེ་ཚང་མ་ལ་གསུང་ཡ་དེ་རེད། ཁ་སང་སྔས་མ་ཆིབས་བསྒྱུར་གྱི་སྐབས་ལ་ད་ག་རང་གསུངས་སོང་། སྐུ་ལས་རྒྱག་གི་ཡོད་རེད། སེམས་ཤུགས་ཡོད་རེད། དགའ་རོགས་ཁ་ཤས་སྙིང་རྗེ་མི་གཅིག་གིས་ཧབ་སུ་མ་འདུག་ཆགས་ཀྱི་རེད་བ། ད་ལས་དོན་མང་པོ་ཞིག་ཁོ་རང་ཁོ་རང་ལས་ཀ་གཞན་དག་ཅིག་ཡོད་རེད། ད་དེང་གི་དགོངས་འཆར་དེ་ཡག་པོ་ཞེ་དྲག་འདུག་རྗེས་མ་ཝོ་ཁ་ལགས་ཀྱིས་བོད་རིགས་ཚོགས་པའི་གི་ཚོགས་འདུ་ཅིག་ལ་གསུང་གི་འདུག་པས། རྣམ་པ་ཚོས་འདི་གི་དངུལ་གྱི་ཐོག་ནས་ཐབས་ཤེས་བྱས་ནས་འདང་གི་འདུག་པས། སྟོང་ཕྲག་གསུམ་བཞི་ཅིག་སྤྲད་ནས་གང་ལྟར་ཕྱི་ཟླ་3པའི་གི་བར་དུ་འདི་7.5ཡིན་ན་ག་རེ་ཡིན་ན་འདི་ཨབ་ཌེཊ་འདི་མི་འགྲོ་གཅིག་ར། འདི་མ་ཕྱིན་པས་ན་ད་དེ་ནི་དཔེ་མེད་པ་ཆགས་ཚར་བ། ད་མེད་པ་ཆགས་ཡིན་ན་གསར་འཕྲིན་དྲ་རྒྱ་དགོས་ཀྱི་མི་འདུག་ཟེར་མཁན་མི་དེ་གྱད་དེ་ལ་ད་ལག་ཆ་རལ་གྲི་ངར་མ་རག་ཚར་རེད། ཆོས་པ་རྗེས་མ་མཐའ་མ་དེ་ག་རེ་ལ་སྤྱི་པ་དེ་ལ་སྐྱོང་གི་རེད། འགོ་བཙུགས་ཡ་ལས་སླ་པོ་རེད་དེ་རྒྱུག་འཁྱོང་ཡ་ཁག་པོ་རེད་བ། ཨ་ནི་འདོད་ཆ་བཞག་དགོས་བྱུང་ན་ཁོ་བཞག་གི་རེད་དེ། དེའི་གི་རིན་ཐང་དེ་ཨ་ནི་དགའ་རོགས་ཀྱི་བསམ་ཡུལ་ལས་འདས་པའི་གྱོང་གུན་ཆགས་ཡ་གི་གནས་སྟངས་ཆགས་སྲིད་པ་རེད་བ་ལ། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ཐོག་ལ་རྣམ་པ་ཚོས་ཐུགས་འགན་ཆེན་པོ་བཞེས་དགོས་འདུག་ད་ལྟའི་དྲ་རྒྱའི་གི་འགན་འཛིན་ཝོ་ཁ་ལ་རྩ་བའི་ཉམས་མྱོང་མེད་ནས་དོ་སྣང་ཅིག་གནང་ཡིན་དུས་ད་དེང་སང་བས་འདི་ནང་ལ་ལྟ་ཡ་ལ་མང་དུ་འགྲོ་གི་ཡོད། ད་ལྟ་ཁོང་གསུང་གི་འདུག་དངོས་ཡོད་གནས་ཚུལ་རེད། ལས་ཀ་ཁོ་ལ་འཇུག་དང་ག་ལེ་ག་ལེ་ག་ལེ་འདིའི་ནང་ལ་བློ་ཐག་ཉེ་དུ་ཉེ་དུ་སོ་སོ་ལ་ཡི་སློབ་སྦྱོང་དང་འདིའི་ནང་ལ་མང་པོ་ཞིག་ཐེབས་ཡོང་གི་རེད་བ་ལ། དེ་འདྲས་ཡིན་དུས་ཁོ་སྤྱི་ཚོགས་ཅིག་ལ་ཡི་ཕན་རང་གི་ཐོག་ལ་ཡི་དེའི་ཐོག་ལ་ཡ་ང་སྔས་མ་ལོ་གསུམ་དེའི་ཐོག་དཀའ་ལས་བརྒྱབ་པ་ཡིན། དེ་དེའི་ནང་འདི་འདྲས་འདི་འདྲས་ཅིག་ཐོན་སོང་ང་འདི་ཅིག་ཤེས་སོང་ང་ཟེར་ཡ་བཟོ་འདྲ་ཅིག་ཡོང་སྲིད་པ་བྱས་རེད་བ། རྩ་བའི་མི་ཞབས་ཕྱི་ཟེར་ཡ་གོ་ད་ག་རང་རེད་བ་ལ། དེ་འདྲས་ཀྱི་ཞབས་ཕྱི་ཞུ་ཐུབ་ན། ཞེ་དྲག་རླབས་ཆེན་པོ་རེད་བསམ་འདུག་བྱས་ཙང་དེའི་ཐོག་ལ་ད་ལྟ་སློབ་སྟོན་པ་ནི་ད་རིག་འཛིན་ལགས་ནི་དེ་བས་ཀྱང་ད་དཔེ་ད་སྤྱི་ཚོགས་ཀྱི་ནང་ལ་དེ་འདྲའི་ཕྱག་ལས་གནང་མཁན་རེད། སྐབས་སྐབས་ལ་ཡ་ཅིག་བགྲོ་གླེང་དེ་འདྲ་ཡང་བྱུང་པ་ཡིན་ན་ཡག་པོ་འདྲ་མེད་འགྲོ། ཡང་མི་རྒན་པ་སྔས་མ་སུད་སི་ལ་60ཐམ་པ་ནས་སླེབས་བསྡད་མཁན་གྱི་མང་པོ་ཡོད་རེད། རྒན་པ་དངོས་གནས་བཀའ་དྲིན་ཅན་སེམས་ཤུགས་ཅན་ལྷག་བསམ་ཧ་ལས་པ་ཡོད་མཁན་དེ་འདྲའི་ཡང་མི་རྒན་པ་འགའ་ཤས་ལ་སྔས་མ་སུད་སི་ལ་ཡ་སླེབས་པའི་སྐབས་ལ་འཚོ་བ་གནས་སྟངས་ག་འདྲས་སྐྱེལ་གྱི་རེད། དེ་དུས་ལས་ཀ་ག་འདྲས་བྱེད་ཀྱི་ཡོད་རེད། དེ་འདྲས་ཀྱི་ཅིག་བཅར་འདྲི་ཞུས་ནས་ངོ་སྤྲོད་དེ་འདྲས་ལོ་རྒྱུས་དེ་འདྲས་བྱུང་པ་ཡིན་ན། དེ་ཚོ་ང་ཚོ་དཔེ་རྩ་ཆེན་པོ་ཞེ་པོ་ཅིག་རེད། དེ་མ་གཏོགས་རྒན་པ་ཚང་མ་རྫོགས་འགྲོ་ར། གཞོན་པ་ཁ་ཤས་བསམ་བློའི་ནང་ལ་ད་ལྟ་ལས་ལྷག་ཅིག་སྔས་མ་ནས་སྐྱིད་པོ་བྱུང་ཡོད་ཀྱི་རེད་བ་ཟེར་ཡ་བཟོ་འདྲ་བོ་ཅིག་དེ་དུས་དཀའ་ལས་ག་འདྲས་བརྒྱབ་ཡོད་པ་དེ་ཚོ་ཁྱོན་ནས་བྲོ་བ་དེ་རྩ་ནས་རྙེད་ཐུབ་ཀྱི་ཡོད་མ་རེད་བ། ཡང་དེ་འདྲའི་བཟོ་འདྲ་བོ་དེ་ཚོ་ནང་དོན། དེ་རིང་ཁ་སང་གི་ཡང་གསར་དུ་ཕེབས་མཁན་གྱི་ནང་གི་ཡང་དེའི་ནང་གི་ཅིག་རྣམ་དཔྱོད་སྟོན་སྟངས་རེད། ལས་ཀ་བྱེད་སྟངས་ག་རེ་ག་རེ་སྟོན་གྱི་འདུག་ཨ་ནི་སྐབས་རེ་སྐབས་རེ་སྔས་མ་གི་རྙིང་པ་དང་ད་ལྟ་གསར་པ་ཕེབས་མཁན་ཚོའི་བར་ལ་ཡང་ཅིག་བགྲོ་གླེང་འདྲ་ག་རེ་བྱས་འདུག་ཉམས་མྱོང་སྤེལ་རེས་འདྲ། དེ་འདྲའི་བཟོ་འདྲ་བོ་ཅིག་ང་ཚོ་ད་གསར་འཕྲིན་དྲ་རྒྱའི་ནང་ནས་སྐབས་སྐབས་དེ་འདྲའི་བཟོ་འདྲ་ང་ཚོ་ཏོག་ཙམ་བྱུང་བ་ཡིན་ན་ནི་མང་ཚོགས་ཀྱི་དོ་སྣང་ཏན་ཏན་རང་བརྒྱ་ཆ་100ཐམ་སླེབས་ཀྱི་རེད་བསམ་འདུག་དེ་མ་གཏོགས་ད་ལྟ་འཕེན་པའི་ནང་བཞིན་དུ་ཡོད་པ་བྱས་ཨ་ནི་ཅིག་བཀོད་ཐུབ་ན་དྲ་རྒྱ་ནང་ཅིག་བཀོད་ཨ་ཁོ་ཡོད་ཡོད་ལ་མེད་ལ་བཟོ་འདྲ་བྱས་དགའ་རོགས་བྱས་ནས་ཅིག་དེ་པ་ཅིག་ལ་ཡ། ཨ་ནི་གནས་ཚུལ་ཁ་ཤས་ཉི་མ་མང་པོ་ཅིག་བཞུགས་མ་གཏོགས་ཐོན་ཡ་མེད་པའི་བཟོ་འདྲ་བྱས་པ་ཡིན་ན་ནི། དེ་ལྟ་ཀློག་བྱེད་མཁན་དང་འཛུལ་མཁན་དེ་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་རེད། ཁོ་རང་བཞིན་སུ་ཡིན་ནའི། ཁོ་ནང་དེ་འཛུལ་ས་སླེབས་དུས་འཛུལ་ནས་ནང་ལ་ཡ་ཅིག་མགོ་སྐོར་དང་གནས་སྟངས་མང་པོ་ཐོན་ན་ཁོ་ཡང་ཡང་སླེབས་ཀྱི་རེད་བ་ལ། དེའི་ནང་བཞིན་ཁོ་མེད་ན་ཨ་ནི་ཁོ་འཛུལ་གྱི་མ་རེད་བ། ཨོ་དེ་འདྲའི་བཟོ་འདྲ་པོ་ང་ཚོ་ཡོང་མདོག་ཁ་པོ་རེད་བསམ་འདུག་བྱས་ཙང་དེ་ཚོའི་ཐོག་ལ་རྣམ་པ་ཚོས་ད་མི་ཆ་ཚང་ང་ད་གནང་ཐུབ་ཡ་ཁག་པོ་ཞེ་དྲག་རེད་དེ། ག་ཚད་ཅིག་གནང་དགོས་འདུག་དེ་ཏོག་ཙམ་ཅིག་མི་མང་གི་མོས་པ་དང་མཐུན་བྱས་ནས་ཨེ་ཊེག་ཊིབ་ཏོག་ཙམ་ཅིག་བློ་ཁ་དེ་ནང་ལ་ཡ་ཅིག་ཕྱོགས་ཐུབ་ཡ་གི་གནང་ཕྱོགས་རུ་ག་རེ་བྱེད་ཡ་རེད་འདུག་བས། ཨོ་དེ་འདྲའི་འདྲ་པོ་རུ་ང་ཚོ་དགོངས་པ་བཞེས་ཡ་འདྲ་མེད་འགྲོ་བསམ་བསམ་ཅིག་ ཡོང་གི་འདུག་བྱས་ཙང་དེ་ངས་ད་བསམ་ཚུལ་གྱི་ཚུལ་དུ་རྣམ་པ་ཚོར་ཞུས་པ་ཡིན། ངས་འདི་རྣམ་པ་ཚོའི་དྲ་རྒྱ་དེ་ད་བདུན་ཕྲག་གཅིག་ལ་ང་ཡང་ཐེངས་བཞི་ལྔ་ད་ང་ལྟ་གི་ཡོད། འཛུལ་ན་འཛུལ་དེ་བྱེད་ཀྱི་ཡོད། བྱེད་དུས་སྐབས་སྐབས་ལ་འོ་འདི་འདྲས་ཀྱི་ང་ཚོ་ཨབ་ཌེཊ་བཟོ་འདྲ་བོ་དེ་འདྲས་ཀྱི་གནས་སྟངས་ཁ་ཤས་ཡང་མ་བྱུང་བ་བཟོ་འདྲ་བོ་དེ་འདྲས་ཏོག་ཙམ་ཏོག་ཙམ་འདུག་བྱས་ཙང་དེ་ཚོ་རིགས་དེ་ད་འཇར་མན་ད་ལྟ་བསྒྱུར་མཁན་དེ་ཁ་སང་ཁེ་ཉིན་རྣམ་པ་ཚོས་ཅིག་གསུང་ཡ་ཞིག་འདུག་དེ་ཡོད་པ་ཡིན་ན་ཁོ་རང་ལ་དུས་ཐོག་སོ་སོ་དེ་ཁོས་བསྒྱུར་གི་བསྒྱུར་གི་དེ་ན་བླུགས་ཡོང་གི་རེད་བ་ལ། ཨ་ནི་ད་ལྟ་བློ་བཟང་བསྟན་འཛིན་བསྡད་ཡོད་དུས་རྣམ་པ་ཚོས་དེ་ཐོག་ག་འདྲས་གནང་དགོས་འདུག་ནང་ཆོས་ངོ་སྤྲོད་ཡིན་པ་ན་ཆོས་ལུགས་རིས་མེད་ཀྱི་སུས་བྱེད་དགོས་འདུག་བས། ཡང་ན་ཅིག་མཁན་རིན་པོ་ཆེ་སོགས་ཅིག་ཡིན་ན་དེ་འདྲའི་ཐོག་ལ་རིམ་པ་འདྲ་ཅིག་བཀོད་ཅིང་ཅིག་དེ་འདྲའི་ནང་སྟོན་ཡ་བྱུང་བས་ན། འོ་དེར་འདིའི་ནང་ལ་གསར་འཕྲིན་དྲ་རྒྱའི་ནང་ལ་ནང་ཆོས་ངོ་སྤྲོད་ཅིག་ཡོད་ད་ཟེར་ཅིག་ཡང་ཐོན་ཡ་བཟོ་འདྲ་བོ། ན་ཡང་ཅིག་ཁ་ཤས་ནང་ལ་སྔན་མ་གི་བོད་ཀྱི་གླུ་གཞས་རྙིང་པ་དེ་འདྲ་འདུག་ལ། དེ་འདྲའི་བཟོ་འདྲ་བོ་འདི་བ་མི་རྒན་པ་ཁ་ཤས་ལ་ཏན་ཏན་ཡོད་རེད། དེ་འདྲའི་རིགས་འདི་ནང་བཅུག་ཡ་འདྲ་འདུག་བས། ཡང་ན་ཅིག་བུ་བུ་མོ་བག་མ་གཏོང་ལེན་བྱེད་པའི་སྐབས་ཀྱི་དེ་འདྲས་ཀྱི་བཅར་འདྲི་ཞུས་བྱས་ནས་བརྙན་འཕྲིན་ཐུང་ཐུང་བཟོ་ཡ་དེ་འདྲ་འདུག་བས། བག་མ་ལེན་སྟངས་དང་བསུ་སྟངས་དང་ག་འདྲས་བྱེད་ཀྱི་ཡོད་རེད། ཡང་མིན་ན་རྩིས་ཀྱི་ཐོག་ནས་རྩིས་རྩིས་པ་དེ་འདྲས་རྩིས་སྐོར་བྱས་ནས་ཀྱི་ཅིག་ང་རང་ཚོའི་གི་དེང་སང་གི་གཟའ་སྐར་མའི་འགྲོ་སྟངས་རེད་བ། དེ་འདྲས་ཀྱི་ཐོག་ལ་ག་རེ་ག་རེ་ཐོན་ཡ་འདུག་བས། འོ་དེ་འདྲས་བཟོ་འདྲ་བོ་ཅིག་ཏོག་ཙམ་ཏོག་ཙམ་ཏོག་ཙམ་བཏོན། ཨ་ནི་ཁོ་རིམ་པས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 ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་བཟོ་འདྲ་བོ་ཅིག་བཟོས་པ་ཡིན་ན། ད་གསུམ་པ་བར་དུ་བལྟས་བཞི་པ་དེ་ད་ག་དུས་སླེབས་ཀྱི་ཡོད་ན་ཟེར་ཡ་བཟོ་འདྲ་བོ་ཅིག་སླེབས་ཡ་གི་བྱུང་པ་ཡིན་ན་ནི་ཏོག་ཙམ་ཡག་པོ་མེད་འགྲོ་བསམ་གི། འོ་དེ་འདྲ་འདྲ་བོ་ཅིག་འདུག་ད་ངས་དེ་ཅིག་གང་སང་སང་བཟོ་ཅིག་གང་དྲན་དྲན་དུ་ཞུས་པ་ཡིན། ཐུགས་མི་གསོས་པ་ཡོད་ན་རྣམ་པ་ཚོས་ཐུགས་སྣང་ཞིག་གནང་། ཡང་ཅིག་མ་རན་པ་དང་ད་ལྟ་རན་པོ་འཚམ་པོ་མེད་པ་ཡིན་ན་ནི་ཁོ་ཁྱད་པར་གང་ཡང་ཡོད་མ་རེད་བ། འོ་དེ་འདྲས་ཅིག་ཞུས་ན་བསམ་སོང་། རྣམ་པ་ཚོ་དེ་རིང་འདིར་ཅིག་བཅར་ཤོག་གསུངས་པ་དེ་ང་ཡང་འདིར་བཅར་བ་ཡིན། བཅར་ཡ་དེ་ང་རང་ཡང་ཡག་པོ་བྱུང་སོང་། ངས་གསར་འཕྲིན་དྲ་རྒྱའི་ཐོག་ལ་ཐེངས་ཁ་ཤས་རང་ད་གིན་ཞུ་ཡ་དེ་རེད། ད་དེ་རིང་འདིར་དངོས་སུ་ལས་ཁུངས་ནང་ལ་བསྐྱར་དུ་བཅར། རྣམ་པ་ཚོ་མཇལ་བ་ཞེ་དྲག་དགའ་པོ་བྱུང་། ཚང་མ་ཐུགས་རྗེ་ཆེ་ཞུ་ཡིན། ལགས། ཐད་ཀར་ཅིག་ཚིག་ཅིག་ཞུ་ཡ་བྱས། ལགས། གཏམ་བཟང་འདྲ་བོ་ཅིག་ལགས། དེ་རྣམ་པ་ཚོ་མ་གཞི་ངས་ཁ་སང་དེ་ཚོགས་འདུ་ཟེར་ཚང་མ་ཟེར་ཞུས་ཡོད། ཨ་ནི་ང་ཚོ་ཚགས་པར་འདི་སུད་སི་གི་དེ་ད་མིང་དེ་ང་བརྗེད་སོང་། སུད་སི་ནེ་ཤ་ནལ་ད་ག་ཚོད་སུད་སི་ནང་ཚགས་པར་དང་ཅིག་ཡོད་རེད་བ། རེད་ཡོད་ཚད་དེ་ཁོང་ཚོ་མ་གིར་དེ་ ཉར་དགོས་རེད། ཁོང་ཚོས་ཉར་དགོས། ཨར་ཁིབ་ནང་ རེད། ཨར་ཁིབ་རེད། ཞིག་ཉར་འདུག་བྱས་ཙང་ང་ཚོའི་ཚགས་པར་དེ་ད་ཕལ་ཆེར་ལོ་ལྔ་ཙམ་འགྲོ་བ་རེད། མ་གི་ཁོང་ཚོའི་ནང་ནས་ཁ་སང་མ་གིར་ཁོང་ཚོར་བཏང་གི་ཡོད། ཁོང་ཚོས་བཏང་རོགས་བྱེད་ཟེར་ལབ་འདུག་ཨ་ནི་མཚམས་མཚམས་ང་ཚོའི་ཚགས་པར་མ་བལྟས་ཇི་འདྲས་བལྟས་ཇི་འདྲས་ཁོང་ཚོས་ཚགས་པར་ལས་མི་སུ་ག་རེ་བྱས་པ་རེད། དེ་དོན་ཡོད་གལ་སྲིད་དོན་མེད་རྒྱུ་དེ་དོན་མེད་ཡོད་ན་ཁོ་དོན་ཡོད་མ་རེད། ཡོད་མ་རེད་ཟེར་ཡི་གེ་བཏང་རོགས་བྱེད་ཟེར་དེ་འདྲས་ཟེར་གི་འདུག་ཨ་ནི་དེ་ད་མ་གཞི་ངས་ཁ་སང་དེ་ཞུས་པ་ཡིན། མ་གིར་ལ་ཡང་དེ་ཁོ་ད་ཆུང་ཆུང་རེད་མི་འདུག་ཆེན་པོ་ཡིན་ཟེར་བ། མ་གིར་ལ་ཡ་ཅིག་ང་ཚོ་དཔེར་ན་ཚོགས་པ་འདྲ་དེ་འདྲ་ལྟ་སྐོར་འགྲོ་ཡིན་ན་མ་གིར་འགྲོ་ཡ་འདུག་ཁོ་ལ་ཡ་ཞེས་འབྲེལ་བ་བྱས་ཨ་ནི་དེ་ཚོས་བཟོས་བྱས་ནས་ཅི་ནས་འགྲོ་འགྲོ་ཡ་དེ་བྱས་ཙང་ རེད་རེད། ཞུ་ཡ་ག་ར་ཅིག་དཔེར་ན་ཡག་ཤོས་རེད་བ། ཏན་ཏན་ཞུ་བ་རེད། དེ་འདྲ་ཕེབས་ཡ་དེ་འདོད་པ་བྱུང་མིན་ན། རེད་རེད། དེ་ཙང་ང་འདི་ཞུ་ཡ་དེ་མ་གིར་ང་ཚོ་དེ་ཚགས་པར་དེ་སུད་སི་གི་དེ་ད་ ཨོ་དེ་དཔེ་གལ་ཆེན་པོ་རེད། གཞུང་རང་རེད། སུད་སི་གཞུང་རང་རེད། ཤི་ལོང་དེ་མ་གིར་དེ་ན་ཡོད་རེད།